ད་ང་བཅས་ཀྱི་ཁྲུས་འབབ་ཀྱི་ངལ་གསོ་དེ་རེད་དོ། ཁྲུས་འབབ་ཀྱི་སྐབས་ལུ་ཏེ་དམར་རྫས་ཤ་ཁྲག་རུས་གསུམ་འདི་སྤང་སྟེ་སྦེ་ཏེ་དཀར་རྫས་ལུ་བཅོས་གནང་ཟེར་ཞུ་བ་ཕུལཝ་ད་ལུ། དང་པ་ར་ཁྲུས་ཟེར་མི་འདི་ག་ཅི་བཟུམ་ཅིག་ཨིན་ན། དེ་ནང་ལུ་འབད་བཏུབ་ག་ཅི་ཨིན་ན་འབད་མ་བཏུབ་ག་ཅི་ཨིན་ན། ཨ་ནི་ཧ་གོ་དགོཔ་ཁག་ཆེ་བས་ཟེར་ཞུ་ནི་ཨིན། གཉིས་པ་ཟེརཝ་ད་ཁྲུས་ཀྱི་སྐབས་ཀྱི་ལམ་སྲོལ་འདི་ལེགས་ཤོམ་ཅིག་འདུག། ཨིན་རུང་ལམ་སྲོལ་འདི་དང་འཁྲིལ་ཏེ་ཏེ་ང་བཅས་ར་ཆ་ཁྱབ་ཀྱིས་ཤ་ཟ་མི་གི་ཤ་གཙོ་བོ་བཏོན་ཟ་མི་འདི་གི་སྲོལ་འདི་ཏེ་ང་རའི་མནོ་བསམ་ལས་འབད་བ་ཅིན་སྲོལ་རྒྱུན་ངན་པ་ཅིག་མེན་ན་ཟེར། ཏེ་ད་ཡང་ཅིན་བོན་པོའི་གི་སྲོལ་རྒྱུན་ཤན་ཞུགས་ཞུགསཔ་མེན་ན་ཟེར་ཨ་ནི་ཅིག་ལགས། དེ་ལས་འདི་ད་ཆོས་ཀྱི་ཁ་ཐུག་ལས་འབད་རུང་མ་བཏུབ། རང་རྐྱང་རང་གི་ཏེ་ད་འགྲོ་བ་མི་གི་ཐོབ་ཐང་དང་ཞི་བདེ་བདེ་སྐྱིད་ཀྱི་ཐོག་ལས་འབད་རུང་མི་བཏུབ་པས་ལགས། ཨ་ནི་ཚུ་ལུ་མནོ་བསམ་བཏང་སྦེ་ཏེ་ང་བཅས་ཆ་ཁྱབ་ཀྱིས་ཞུ་བ་ཕུལ་ཚུགས་པ་ཅིན་ཟེར། ཏེ་མ་བཀོད་ཚོགས་དེ་ནང་བཞུགས་མི་འདི་ག་ར་མཁས་པ་ཙང་ཙང་ཨིན། དེ་ལུ་ང་གིས་དེ་སྦེ་ཞུ་མ་ཞུ་མེད་ལགས། ག་ར་གིས་མཁྱེན། ཏེ་ཞུ་ནི་ལུ་ཁ་ཡང་ཡང་སོང་མེད། ཨིན་རུང་ཏེ་ད་ཅི་དེ་སྦེ་འབདཝ་ད་ལུ་མ་ལུ་ཕནམ་ཅིག་ཨིན་རོ་ཁྱི་ཚུ་ལུ་ཨིན་རུང་ཨུ་ཟེར་སླབ་སྲོལ་འདུག། ཏེ་ང་གིས་ཞུ་མི་འདི་གིས་ཕན་པ་འདི་མི་ཐོགས་འོང་། ཏེ་ཨིན་རུང་མི་གནོདཔ་འོང་ཟེར་མནོ་སྦེ་ད་ཨ་ནི་ཞུ་དོ་ཞུ་ནི་ཨིན་ལགས། ང་བཅས་ཀྱིས་གཙོ་བོ་ཁྲུས་འབབ་འདི་ལུ་ཤ་མ་བཞེས་ཟེར་ཞུ་མི་འདི་ག་ཅི་སྦེ་ཞུ་ཡི་ན་ཟེར་བ་ཅིན་དང་པ་ར་ཁྲུས་འབབ་ཀྱི་དུས་ཆེན་འདི་ངོས་བཟུང་དགོ་ཡོད་པ་ལགས། ཁྲུས་འབབ་ཟེར་མི་འདི་ད་དཔེར་ན་ཟླཝ་བརྒྱད་ནང་ལུ་ཕོགཔ་ཨིན་པས་ལགས། དེ་ག་དེ་སྦེ་ཕོགཔ་སྨོ་ཟེར་བ་ཅིན་ཏེ་ད་མཁས་པ་འདི་ཚུ་གིས་ལེ་ཤ་ཅིག་གསུངས་བཞག་ནུག། ཏེ་དང་པོ་འཇིག་རྟེན་ཆགས་པའི་སྒང་ལས་ར་ཏེ་ང་བཅས་ར་འགྲོ་བ་མི་གི་བསོད་ནམས་འགྲོ་བ་སྐྱེ་འགྲོ་གཅིག་གི་བསོད་ནམས་མེན་ལགས། མི་རྐྱངམ་ཅིག་མེན་པས། ད་འཛམ་བུ་གླིང་ནང་ཡོད་པའི་གི་ཏེ་དེ་ལས་ཏེ་ད་སྐྱེ་འགྲོ་འགྲོ་བ་གཅིག་གི་བསོད་ནམས་ལས་གྲུབ་པའི་གི་ཏེ་ནམ་མཁའ་ལུ་ཉི་མ་ཟླ་བ་སྐར་མ་འདི་ཚུ་བྱུང་ནུག་སྨོ་ལགས། ཏེ་ཉིམ་ཟེར་མི་འདི་མུན་པ་སེལ་བ་ཚ་བའི་གི་རང་བཞིན། འོད་ཟླཝ་ཟེར་མི་འདི་ཏེ་མུན་པ་སེལ་བ་བསིལ་བའི་གི་རང་བཞིན། ཏེ་གཅིག་ཉི་མ་གཅིག་ཕྱི་རུ་ཤར་མི་མེན། དེ་བཟུམ་སྦེ་ཏེ་ད་ཅི་ག་རྒྱུ་སྐར་ལེ་ཤ་འདུག་ལགས། སྐར་མ་ཉི་ཟླ་སྐར་གསུམ་འབདཝ་ད་སྐར་མ་ཆ་ཁྱབ་ཀྱི་ནང་དེ་ཉིད་ལས་སྐར་མ་རིགས་བཞི་ཟེར་མི་ཅིག་འདུག་ལགས། ད་ལ་ལུ་ཅིག་གིས་རིགས་བཞི་ཟེར་སླབ་མས། ལ་ལུ་ཅིག་གིས་རིགས་བཞི་ཟེར་སླབ་མས། སྐར་མ་འདི་གི་མིང་ལུ་ཁྲུས་སྐར་ཟེར་སླབ་མས་ལགས། ཨ་ནི་འདི་ཏེ་ཟླཝ་བརྒྱད་པའི་ནང་ཤརཝ་ཟླཝ་བརྒྱད་པའི་ནང་ཤརཝ་ཨིན་མས་པ་ལགས། ཨ་ནི་སྐར་མ་འདི་ཏེ་ད་ཟླཝ་དྲུག་ཉི་མ་ཟླཝ་དྲུག་མཚན་མ་སྦེ་རིའི་རྒྱལ་པོ་རི་རབ་སྐོར་རྐྱབ་སྟེ་འོང་མི་གི་སྐར་མ་ཅིག་ཨིན་མས་ཟེར་ཞུ་ནི་ཨིན་ལགས། སྐར་མ་རིགས་བཞི་ཟེར་མི་འདི་ཏེ་མིང་ཅིག་ལུ་ཏེ་ཁྲུས་སྐར་ཟེར་སླབ་མས། སྐར་མ་ཁོ་ར་གི་རྒྱུ་འདི་ག་ཅི་སྨོ་ཟེར་བ་ཅིན་རིན་པོ་ཆེ་ཆུ་ཤེལ་ནོར་བུ་ཀེ་ཏ་ཀ་ལས་གྲུབ་གྲུབ་པའི་གི་ཏེ་ད་རང་བཞིན་ཅིག་ཨིན་མས་ཟེར་ཞུ་ནི་ཨིན་ལགས། ཨ་ནི་སྐར་མ་འདི་ཁོ་ར་ཡང་ཏེ་ད་ཟླཝ་ང་གིས་ད་ལྟོ་ཞུ་དོ་བཟུམ་སྦེ་རྒྱུ་སྐར་གྱི་གྲས་ལས་རྒྱུ་སྐར་ཅིག། ཨ་ནི་ཏེ་ད་ཟླཝ་དྲུག་མཚན་མོ་ཟླཝ་དྲུག་ཉིན་མོ་སྦེ་ཏེ་རིའི་རྒྱལ་པོ་རི་རབ་སྐོར་རྐྱབ་སྟེ་འོང་མི་མས་ལགས། དེ་བཟུམ་སྦེ་ད་རིའི་རྒྱལ་པོ་རི་རབ་ལུ་དེ་ལས་ཏེ་ད་གཉའ་ཤིང་རུས་པའི་གི་མཚོ་ལོ་དེ་ལས་གསེར་གྱི་རི་བོ་བདུན་ལོ་ཟེར་ཨ་ནི་བཟུམ་སྦེ་ལེ་ཤ་ཡོད་པའི་གི་ནང་དེ་ལས་དེ་ལས་ཏེ་གསེར་གྱི་རི་མུ་ཁྱུད་འཛིན་ཟེར་མི་འདི་གི་ལྷོ་ཕྱོགས་ལུ་ཡང་ཏེ་ཨ་ནི་གི་ལྷོ་ཁ་ཐུག་ལུ་ཏེ་དེ་ལས་རྒྱ་མཚོ་ཅིག་ཡོད་པས་ཟེར། རྒྱ་མཚོ་འདི་རྣམ་སྣང་གངས་ཅན་གྱི་མཚོ་ཟེར་མི་འདི་ཨིན་པས་ལགས། ད་རྣམ་སྣང་གངས་ཅན་གྱི་མཚོ་འདི་ནང་ལུ་ཏེ་ད་སྔོན་གྱི་དུས་ལུ་ལྷ་ཀླུ་དེ་ལས་གནོད་སྦྱིན་དེ་ལས་ཏེ་དྲང་སྲོང་བདེན་པ་གྲུབ་པ་ཟེར་བ་ཅིན་ད་དྲང་སྲོང་བདེན་ཚིག་གྲུབ་པ་ཟེར་བ་ཅིན་ཚིག་གི་ནུས་པ་ཡོད་མི་ཁོང་གིས་ཚིག་ག་ཅི་སླབ་མི་འདི་ཏེ་ད་བདེན་ཏེ་འགྱོ་མི་འདི་ཁོང་གིས་སྨོན་ལམ་ག་བཏབ་མི་འདི་མཐུ་ཚུགས་མི་གི་ཨ་ནི་དྲང་སྲོང་བདེན་པ་གྲུབ་པ། ད་དཔེར་ན་ལྷ་ཀླུ་གནོད་སྦྱིན་དྲང་སྲོང་བདེན་ཚིག་གྲུབ་པ། ཨ་ནི་རྣམ་སྣང་གངས་ཅན་གྱི་མཚོ་འདི་ནང་ལུ་དེ་ལས་ལྷ་ཀླུ་གནོད་སྦྱིན་འདི་ཚུ་ལུ་ཡོད་པའི་གི་རིན་པོ་ཆེ་གི་རིགས་འདི་ཚུ་ག་ར་གཅིག་ཁར་བསྡུ་ཞིནམ་ལས་སྦེ་ཏེ་རྒྱལ་བ་རྣམ་པར་སྣང་མཛད་ཟེར་བ་ཅིན་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་ཅིག་བཞེངས་བཞེངསམ་ཨིན་ཟེར། ཨ་ནི་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་བཞེངས་མི་འདི་གི་དབུ་གི་གཙུག་ཏོར་འདི་ག་ཅི་སྨོ་ཟེར་བ་ཅིན་ཆུ་ཤེལ་ལགས། ཏེ་ནོར་བུ་ཀེ་ཏ་ཀ་གི་རང་བཞིན་ཅིག་ཨིན་ཟེར། ཏེ་ཨ་ནི་འབད་བའི་སྒང་ལས་ད་སྐར་མ་རིགས་བཞི་འདི་རིའི་རྒྱལ་པོ་རི་རབ་སྐོར་རྐྱབ་སྟེ་སྦེ་འོང་། དེ་ལས་ད་ཉིམ་ཟླཝ་དྲུག་མཚན་མོ་ཟླཝ་དྲུག་ཉི་མ་སྦེ་འོང་། སྐོར་རྐྱབ་སྟེ་འོང་། ཁོ་གི་རང་བཞིན་འདི་ནོར་བུ་ཆུ་ཤེལ་ཀེ་ཏ་ཀ་གི་ནོར་བུ་ཀེ་ཏ་ཀ་ད་ཆུ་ཤེལ་གྱི་རང་བཞིན་སྦེ། དེ་ལས་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་གི་གཙུག་ཏོར་གུ་ཡོད་པའི་གི་དེ་ལས་དབུ་གི་གཙུག་ཏོར་འདི་ཏེ་ནོར་བུ་ཆུ་ཤེལ་གྱིས་གྲུབ་པའི་རང་བཞིན་འབད་ནི་དེ་གིས་ཨ་ནི་ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་གི་གཙུག་ཏོར་ལུ་ཡོད་པའི་གི་ནོར་བུ་ཆུ་ཤེལ་འདི་ད་ཐེངས་གྲངས་འདི་ནམ་ལྷོདཔ་སྨོ་ཟེར་བ་ཅིན་ཟླཝ་བརྒྱད་པའི་གི་དབུགས་ཐོབ་ཟེར་བ་ཅིན་ད་ཟླཝ་བརྒྱད་ཚེས་ནི་འགོ་བཙུགས་ལགས། ཏེ་ང་བཅས་ར་ལུ་འབད་བ་ཅིན་ཟླཝ་བརྒྱད་འདི་ད་ཟླཝ་བརྒྱད་པའི་ཚེས་1་ལས་ར་ཚེས་འབད་དོ་བ་སྨོ་ཤིག་ལགས། དེ་འབདཝ་ད་ད་ལྟོ་འཕྲུལ་འདི་ཏེ་ཟླཝ་8པའི་གི་ཚེས་7་8དེ་ཅིག་ལུ་ཕོག་དོ་བཟུམ་ཅིག་འདུག་པ། ཨ་ནི་བཟུམ་སྦེ་རེ་ཚེ་སྐབས་ཚེས་11་12་རེ་ཚེ་སྐབས་ཟླཝ་7པའི་20། ཨ་ནི་ད་ང་བཅས་ཀྱིས་འབད་བ་ཅིན་ཟླཝ་8པའི་ཚེས་ཟླཝ་8པའི་ཚེས་ཟེར་མི་ཟླཝ་8པའི་ཚེས་1ལས་རྩིསཔ་མས། དེ་འབདཝ་ད་ཁོ་ར་རྩིས་པའི་གི་ལུགས་ལུ་ཨིན་པ་ཅིན་ཟླཝ་8པའི་དབུགས་ཐོབ་ཟེརཝ་ད་རེ་ཚེ་སྐབས་དེ་ལས་ཏེ་ཟླཝ་7པའི་གི་20ལས་ཟླཝ་8པའི་གི་དབུགས་ཐོབ། རེ་ཚེ་སྐབས་ཟླཝ་8པའི་གི་ཚེས་10་11ལུ་ཡང་ཟླཝ་8པའི་དབུགས་ཐོབ་ཟེར་བ་ཅིན་ཟླཝ་8པའི་གི་དབུགས་ཐོབ་ཟེར་བ་ཅིན་ད་ཨ་ནི་ལས་ཟླཝ་དེ་ཨ་ནི་གུ་ལས་བརྟེན་ཏེ་ཨ་ནཱ་ལས་ཚེསཔ་ད་ཨ་ནི་ཟླཝ་8ཚེས་ནི་ཟླཝ་8པའི་གི་དུས་ཚོད་འཛིན་མཚམས་འདི་དང་འཁྲིལ་ཏེ་ཏེ་ཨ་ནི་སྐར་མ་རི་ཁྱི། ཨ་ནི་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་གི་གཙུག་ཏོར་ནོར་བུ་ཆུ་ཤེལ་འདི་དང་དེ་ལས་སྐར་མ་རི་ཁྱི་ནོར་བུ་ཆུ་ཤེལ་གཉིས། ཨ་ནི་གཉིས་གཅིག་ཁར་ཕྱད་ནི་གི་དུས་ཚོད་འདི་ནམ་སྨོ་ཟེར་བ་ཅིན་ཟླཝ་8པའི་དབུགས་ཐོབ་ད་ལགས། ཟླཝ་8ཚེས་པའི་སྒང་ལས་ཡར་མར་སྐར་མ་རི་ཁྱི་འདི་སྐོར་རྐྱབ་སྟེ་ཡར་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་གི་གཙུག་ཏོར་གྱི་ནོར་བུ་ཆུ་ཤེལ་འདི་གི་རྩ་བ་ནོར་བུ་ཆུ་ཤེལ་འདི་གི་ཐད་དྲང་ལྷོད་པའི་སྒང་ལས་ཏེ་དེ་ལས་ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་གི་གཙུག་ཏོར་ལུ་ཡོད་པའི་གི་ནོར་བུ་ཆུ་ཤེལ་གྱི་ནུས་པ། དེ་ལས་སྐར་མ་རི་ཁྱི་གི་ད་སྐར་མ་དེ་རི་ཁྱི་དེ་ནོར་བུ་ཆུ་ཤེལ་འབད་ནི་དེ་གིས་ནོར་བུ་དེ་གཉིས་ཀྱི་ནུས་པ། དེ་ལས་ང་བཅས་ར་སེམས་ཅན་ཆ་ཁྱབ་ཀྱི་ཁ་རྗེ། དེ་ལས་ཏེ་ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྙིང་རྗེ། དེ་ལས་དྲང་སྲོང་བདེན་འཛིན་གྲུབ་པ་དེ་ཚུ་གི་སྨོན་ལམ་གྱི་སྟོབས། དེ་ཚུ་ག་ར་གཅིག་ཁར་འཛོམས་པའི་སྒང་ལས་ད་ཨ་ནི་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་གི་གཙུག་ཏོར་ལུ་ཡོད་པའི་གི་ནོར་བུ་ཆུ་ཤེལ་གུ་ལས་དེ་ལས་ཏེ་བདུད་རྩི་གི་རྒྱུན་ཟེར་བ་ཅིན་ཏེ་ཆུ་ཡི་བདུད་རྩིའི་ཆུ་དེ་རྒྱུན་དེ་ཨ་ནི་སྦེ་བབས་འོང་མི་ཨིན་ཟེར། ད་བདུད་རྩི་གི་ཆུ་ཡི་རྒྱུན་བབས་ནི་དེ་བདུན་ཕྲག་གཅིག། ཉིན་ཞག་བདུན་ཟེར་བ་ཅིན་བདུན་ཕྲག་གཅིག་ལགས། བདུན་ཕྲག་གཅིག་དེ་ག་ཅི་སྦེ་ཨིན་ན་ཟེར་བ་ཅིན་ཨ་ནི་ད་སྐར་མ་རི་ཁྱི་དེ་ཡར་སངས་རྒྱས་རྣམ་པར་སྣང་མཛད་དབུ་གི་གཙུག་ཏོར་གུ་ལས་འགྱོ་བའི་སྒང་ལས་ཨ་ནི་གུ་ལས་འགོ་བཙུགས་དབུ་གི་གཙུག་ཏོར་གུ་ལས་ཕོག་སྟེ་སྦེ་ཕར་དབུ་གི་གཙུག་ཏོར་གུ་ལས་འབྱིག་སྟེ་འགྱོ་ཚུགས་ཚུགས་ལུ་གི་ཚེ་ཚད་དེ་ཏེ་ཉིན་ཞག་གཅིག་ཡོད་ཟེར། ཨ་ནི་ཉིན་ཞག་གཅིག་ཏེ་ད་ཨ་ནི་གི་ད་ཅི་ང་གིས་ད་ལས་ཞུ་མི་གི་ནུས་པ་དེ་ཚུ་ག་ར་འཛོམས་པའི་སྒང་ལས་དེ་ལས་ཨ་ནི་གི་མཐུ་ལས་བརྟེན་ཏེ་བདུད་རྩི་གི་རྒྱུན་བབས་མི་གི་བདུད་རྩི་གི་རྒྱུན་འདི་ང་བཅས་འཛམ་བུ་གླིང་གི་ཆུ་མིན་མ་ཤེས་ཡོད་ཚད་ཅིག་ག་ར་ནང་ཁྱབ་འགྱོ། ཨ་ནི་ཆུ་འདི་བདུད་རྩི་ལུ་འགྱུར་འགྱོ་ཡི་ཟེར། ད་ཨ་ནི་ཆུ་འདི་བདུད་རྩི་སྦེ་གནས་ནི་གི་དུས་ཚོད་དེ་ད་བདུན་ཕྲག་བདུན་ཨིན་ཟེར། ད་ཨ་ནི་བདུན་ཕྲག་བདུན་བདུད་རྩི་སྦེ་ཡོད་པའི་གནས་སྐབས་ནང་ལུ་ཏེ་ང་བཅས་ར་ཆ་ཁྱབ་ཀྱིས་ད་ང་གིས་ཞུས་པ་སྨོ་སེམས་ཅན་གྱི་ཁ་རྗེ། ཏེ་ལྷ་དང་དྲང་སྲོང་བདེན་འཛིན་གྲུབ་པའི་གི་སྨོན་ལམ་གྱི་སྟོབས། སངས་རྒྱས་རྣམ་པར་སྣང་མཛད་ཀྱི་སྙིང་རྗེ། ནོར་བུའི་གི་ནུས་པ། དེ་ཚུ་ག་ར་གཅིག་ཁར་འགྱོ་བའི་སྒང་ལས་ཆུ་འདི་བདུད་རྩི་ལུ་འགྱུར་བའི་ཟེར། ཨ་ནི་གི་སྐབས་ལུ་ང་བཅས་ཀྱིས་ཏེ་གཟུགས་འཁྱུ་འབད་ཚུགས་པ་ཅིན་ཏེ་དེ་ལས་ཏེ་ཕྱི་གི་ལུས་ན་ཚ། དེ་ལས་ཏེ་ད་ནང་གི་ཏེ་ལས་ངན་སྡིག་སྒྲིབ་འདི་ཚུ་ག་ར་ཞི། རྐྱེན་ངན་བར་ཆད་འདི་ཚུ་ག་ར་དག། དེ་ལས་ཏེ་ནད་ན་ཚ་རིམས་ཚད་འདི་ཚུ་ག་ར་ཞི་ཚུགས་པའི་གི་ནུས་པ་ཡོད་པས་ཟེར། ད་ཨ་ནི་མེན་པ་ལགས། ད་ཨ་ནི་གི་སྐབས་ལུ་ད་བདུད་རྩི་འདི་ལུ་དེ་བཟུམ་འབད་ཚུགས་པའི་གི་ནུས་པ་འདུག། ནུས་པ་ཡོད་དེ་འབད་དེ་འབད་ཟེར་རུང་རང་གིས་མནོ་བསམ་ལེགས་ཤོམ་ཅིག་བཏང་སྟེ་ཁྲུས་འདི་ལུ་མ་བརྩོན་པར་ཡར་སོང་པ་ཅིན་ཏེ་དེ་ལས་ཏེ་ད་ནདཔ་འདི་དྲག་དགོ་པ་ཅིན་སྨན་པ་མཁས་པ་འདི་ལུ་བསྟེན་དགོ་པས། སྨན་པ་མཁས་པ་འདི་ལུ་བསྟེན་པ་མི་བཏུབ་པས། སྨན་པ་མཁས་པའི་གི་ངག་བསླབ་བྱ་ག་ཨིན་མི་འདི་དང་སྨན་འདི་ཟ་ཞིནམ་ལས་ནད་འདི་དྲག་དགོ་པས་པ་ལགས། ཨ་ནི་བཟུམ་སྦེ་ར་ད་ལྷ་དང་བླ་མའི་གི་བྱིན་རླབས་ནུས་པ་སེམས་ཅན་གྱི་ཁ་རྗེ་གཅིག་ཁར་འཛོམས་ཏེ་བདུད་རྩི་གི་རྒྱུན་འདི་བབས་ཏེ་འོང་སྟེ་འབད་དེ་འབད་ཟེར་རུང་དེ་གི་སྐབས་ལུ་འབད་དགོཔ་ག་ཅི་སྨོ་ཟེར་བ་ཅིན་ལས་སྡིག་སྒྲིབ་ཞི་ནི་ནད་རྐྱེན་ངན་བར་ཆད་ཞི་ནི། ཨ་ནི་ལུ་བརྩོན་དགོ་པས་པ་ལགས། ག་ར་ཞི་བ་ཅིན་དེ་ལས་རང་ལུ་ག་ཅི་སྨོ་ཟེར་བ་ཅིན་ད་བདེ་སྐྱིད་ཕུན་སུམ་ཚོགས་པ་འོང་པ་ཅིན་དེ་ལས་ཏེ་ཚེ་བསོད་དཔལ་འབྱོར་སྟོབས་འབྱོར་མངའ་ཐང་འདི་ཚུ་རྒྱས་ནི་མས་པ་ལགས། ཏེ་ཨ་ནི་ད་དེ་གི་སྐབས་ལུ་ང་བཅས་ཀྱིས་འབད་དགོཔ་འདི་ག་ཅི་སྨོ་ཟེར་བ་ཅིན་བསམ་པ་རྣམ་དག་གི་ཐོག་ལས་དེ་ལས་ཏེ་ལྷ་དང་བླ་མ་འདི་ཚུ་ལུ་གསོལ་བ་བཏབ་སྟེ་འབད་དགོ་ནི་མས་པ་ལགས། དེ་ལས་ཏེ་དེ་ལུ་ད་ཟས་ཅིག་རུང་རང་ཡང་དཀར་ཟས་ཅིག་ཡ་མཆོད་པ་ཡང་དཀར་ཟས་ཕུལ་དགོ་ནི་ཨིན་པས། ཏེ་དཀར་ཟས་ཟེར་མི་འདི་ད་སྡིག་པ་མེད་པའི་གི་ཟས་ཨིན་པས་པ་ལགས། ཏེ་འབད་ནི་འདི་དེ་འབད་ནི་ཨིན་པས། དེ་མ་འབད་བར་སྦེ་རང་གི་ཤ་ཁྲག་རུས་གསུམ་འདི་སྤྱོད་དེ་སྡོད་ད་པ་ཅིན་དམར་ཟས་ཤ་ཁྲག་རུས་གསུམ་འདི་ཟ་བ་ཅིན་ཏེ་དེ་ཚེ་བདུན་ཕྲག་གཅིག་འདི་རང་གི་དགེ་བ་ལུ་བརྩོན་པ་ཅིན་རང་གི་སྡིག་པ་འདི་དག་ནི་ཨིན་པས་ཟེར་གི། དེ་དག་ནི་གི་ཐབས་མེད་པར་སྦེ་དོ་རུང་སྡིག་པ་ཧེང་སྐལ་བསག་ནི་གི་ཐབས་འབད་བ་ཅིན་ཏེ་དེ་གིས་སྡིག་པ་དག་ནི་མེན་པར་སྡིག་པ་ཧེང་སྐལ་འགྱོ་ནི་མེན་པ་རང་ལུ་ལགས། ཨ་ནི་བཟུམ་ལུ་མནོ་བསམ་བཏང་བའི་སྒང་ལས་ཏེ་ང་བཅས་ཀྱིས་ད་ ད་ལྟོ་ཁྲུས་དེ་ལས་ཏེ་ལོ་གསར་འབད་རུང་ཟླཝ་དང་པ་འདི་ཏེ་ད་ཆོ་འཕྲུལ་ཟླ་བ་མེན་སྨོ་ལགས། དུས་ཆེན་འདི་ཚུ་ཨིན་པས། ཏེ་དེ་གི་སྐབས་ཀྱི་ཏེ་ནངས་པ་གནངས་ཚེ་ལོ་ཅིག་ཞུ་རུང་བཏུབ་པས། ད་ཨ་ནི་གི་སྐབས་ལུ་ཁྲུས་འདི་ལུ་ཏེ་རང་གི་དགེ་བ་ལུ་བརྩོན་ཏེ་རང་གི་བསམ་པ་རྣམ་དག་གི་ཐོག་ལས་སྦེ་གསོལཝ་བཏབ་སྟེ་ཁྲུས་འདི་ལུ་བརྩོན་པ་ཅིན་ཏེ་རང་གི་ནད་ན་ཚ་སྡིག་སྒྲིབ་འདི་ཚུ་དག་ནི་འགལ་རྐྱེན་བར་ཆད་ཞི་ནི་ཨིན་པས། ཏེ་དེ་མེན་པར་སྦེ་རང་གི་དམར་ཟས་ཤ་ཁྲག་རུས་གསུམ་ལུ་བརྟེན་སྡོད་པ་ཅིན་ཏེ་ནད་ན་ཚ་ཞི་ནི་མེན་པར་ནད་ན་ཚ་ཐོབ་ནི་ཨིན་པས། དེ་ལས་ཏེ་སྡིག་སྒྲིབ་དག་ནི་མེན་པར་སྡིག་པ་ཐེབས་བསགས་ནི་ཨིན་པས་ལགས་སྨོ་ཤིག། ཨ་ནི་འབད་ནི་དེ་གིས་གཙོ་བོ་ཅིག་ང་བཅས་དལ་འགྲོ་རང་དབང་ཞི་བདེ་ཚོགས་ཆུང་གིས་ཁྲུས་འདི་ཚུ་གི་སྐབས་ལུ་དཀར་ཟས་ལུ་སྤྱོད་ན་དམར་ཟས་སྤང་ན་ཟེར་ཞུ་བའི་རྒྱུ་མཚན་འདི་ཁྲུས་འདི་གཙོ་བོ་ལཱ་ག་ཅི་འབདཝ་ཨིན་ན་ཨ་ནི་ཧ་གོ་བའི་ཐབས་ལས་སྦེ་འབད་དགོ་ཟེར་ཞུ་མི་གཙོ་བོ་ཅིག་ཨ་ནི་ཨིན་ལགས། དེ་བཟུམ་སྦེ་ང་བཅས་འབྲུག་རྒྱལ་ཁབ་འདི་ད་ལམ་སྲོལ་གྱིས་ཕྱུག་པའི་རྒྱལ་ཁབ་འབད་ནི་འདི་ཁྲུས་ཀྱི་སྐབས་ལུ་གཞུང་གིས་དམིགས་བསལ་ཉིནམ་གཅིག་ངལ་གསོ་བཞག་མི་འདི་ག་ཅི་སྨོ་ཟེར་བ་ཅིན་དུས་རྒྱུན་ང་བཅས་ར་ད་འབྲུག་རྒྱལ་ཁབ་ཆོས་ལྡན་གྱི་རྒྱལ་ཁབ་ཀྱི་མི་འབད་རུང་ཤེས་མ་ཤེས་ཀྱི་ཧོང་ལས་སྦེ་ཏེ་ད་ཤེས་མ་ཤེས་ཀྱི་ཐད་ཁ་ལས་སྦེ་རང་གི་ལས་ངན་པ་འདི་ཚུ་བསགས་ཏེ་ཡར་འགྱོཝ་མས་ཟེར། ཨིན་རུང་ཁྲུས་ཟེར་མི་འདི་སེམས་ཅན་གྱི་ག་ཅི་དང་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་དང་ཏེ་ནོར་བུའི་གི་ནུས་པ་ལས་བརྟེན་ཏེ་སྡིག་སྒྲིབ་དག་པའི་ཐབས་འདུག། དེ་ལུ་ཏེ་ད་ལཱ་དང་བྱ་བ་ལུ་དབྱེན་མ་བཅུག་པར་སྦེ་ཁོང་ཡང་དེ་ལུ་བརྩོན་ཏེ་ཏེ་ཁོང་གི་སྡིག་སྒྲིབ་འདི་དག་པའི་ཐབས་ཅིག་ལུ་བརྩོན་བཅུག་དགོ་པས་ཟེར། ཏེ་ད་ཐུགས་རྗེ་རྒྱ་ཆེ་ས་ལས་བཞེས་ཏེ་ཐུགས་སྙིང་རྗེ་གིས་གཟིགས་ཏེ་ཏེ་ད་བཞག་བཞག་པའི་ངལ་གསོ་ཅིག་མེན་པ་ལགས། ཏེ་དེ་གི་སྐབས་ལུ་ང་བཅས་ཀྱིས་དེ་ལས་ཏེ་ཤ་ཟ་ཆང་འཐུང་ཏང་ཁུ་འཐུང་དེ་ལས་ཏེ་ཕྱི་རུ་ཁམས་ལས་འཐབ་འཛིང་འབད་འབད་བ་ཅིན་ཏེ་ཞི་བདེ་བདེ་སྐྱིད་འབྱུང་མེན་མེན་མེན་ན་སྨོ་ལགས། ཏེ་ཞི་བདེ་བདེ་སྐྱིད་འཁྲུག་པའི་མི་དེ་ཚུ་ང་བཅས་ཀྱིས་ལྟ་ས་མཐོང་ས་ཨིན་མས་ཏེ་སྨོ་ལགས། ཁྲུས་ཀྱི་སྐབས་ལུ་འཐབ་འཛིང་འབད་དེ་མི་ཤི་མི། ཁྲུས་ཀྱི་སྐབས་ལུ་འཐབ་འཛིང་འབད་དེ་མི་སྨན་ཁང་ནང་བསྐྱལ་མི། ཁྲུས་ཀྱི་སྐབས་ལུ་སྣུམ་འཁོར་ཐུག་རྐྱེན་བྱུང་སྟེ་མི་སྨན་ཁང་ནང་བསྐྱལ་མི་ཚུ་གཙོ་བོ་ག་ཅི་སྨོ། ཁྲུས་ཀྱི་བྱ་བ་དེ་ཚུལ་བཞིན་དུ་མ་བརྩོན་པར་སྦེ་ཤ་དང་ཁྲག་ཆང་རྙོག་རྫས་དེ་ཚུ་ལུ་བརྟེན་པའི་གི་རྐྱེན་འབད་དོ་བ་དེ་ལགས། ཁྲུས་ཀྱི་བྱ་བ་དེ་ཚུལ་བཞིན་དུ་སྦེ་ཁྲུས་ཀྱི་ཁུངས་དང་ལྡན་པ་སྦེ་ཏེ་ཤ་ཁྲག་ལུ་མ་བརྟེན་རྙོག་རྫས་ལུ་མ་བརྟེན་ཆང་ལུ་མ་བརྟེན་པ་ཅིན་རྐྱེན་ངན་དེ་ཚུ་འབྱུང་དགོ་རུང་མེད་པ་དེ་ལགས། ད་ཨ་ནི་འདི་ང་བཅས་ར་ཆ་ཁྱབ་ཀྱིས་མནོ་བསམ་ལེགས་ཤོམ་སྦེ་བཏང་སྦེ་མཛད་དགོཔ་འདི་གནམ་མེད་ས་མེད་ཁག་ཆེ་ཏོག་ཏོ་འདུག་ཟེར། ད་ཨ་ནི་འབད་ནི་དེ་གིས་ཁྲུས་ཟེར་མི་འདི་ག་ཅི་ལུ་བཟུམ་ཅིག་ལུ་ཨིན་ན་ཏེ་ད་དེ་གི་སྐབས་ལུ་འབད་དགོཔ་ག་དེ་སྦེ་ཨིན་ན། ཏེ་དེ་སྦེ་ཞུ་མི་འདི་ཏེ་ང་བཅས་དལ་འགྲོ་རང་དབང་ཞི་བདེ་ཚོགས་ཆུང་གི་དམིགས་ཡུལ་རྐྱངམ་ཅིག་མེན་པར་སྦེ་ཁྲུས་ཀྱི་བརྩི་སྲུང་ཞུ་བ་ཅིན་ཞུ་ཡི་ཞུ་ཐངས་དང་ཏེ་དེ་གི་ཁེ་ཕན་འདི་ཨ་ནི་སྦེ་ཨིན་པས་ཟེར་ཏེ་ང་ར་གིས་དེ་སྦེ་མནོ་བསམ་བཏང་ཡི་ཟེར་ཞུ་དོ་ལགས། ད་ལན་ད་ཅི་ང་གིས་ཅིག་ཞུ་ཡི། ད་ནི་ཁྲུས་ཀྱི་བརྩི་སྲུང་ཞུ་བའི་སྐབས་ཀྱི་ཏེ་ཞུ་ཐངས་འདི་ཏེ་ད་ང་བཅས་ཀྱིས་ཁྲུས་ཀྱི་བརྩི་སྲུང་ཞུ་ནི་འདི་ཏེ་ད་ལེགས་ཤོམ་ཨིན་པས། ཨིན་ཏེ་འབད་དེ་འབད་ཞུ་རུང་ཁྲུས་ཀྱི་སྐབས་ལུ་བརྩི་སྲུང་ཞུཝ་ད་ལུ་ཨ་ནི་ཤ་དང་ཁྲག་འདི་ཚུ་དང་ཆང་འདི་ཚུ་ལུ་བརྟེན་སྦེ་ཏེ་བརྩི་སྲུང་ཞུ་ནི་གི་སྲོལ་རྒྱུན་འདི་ཏེ་ད་སྲོལ་རྒྱུན་ངན་པ་ཅིག་ཨིནམ་བཟུམ་ཅིག་འདུག་ཟེར་ང་རའི་ཚོར་སྣང་ཨིན་ལགས། ད་དེ་སྲོལ་རྒྱུན་ངན་པ་ཅིག་ཨིནམ་བཟུམ་ཅིག་འདུག་ཟེར། ཏེ་ང་ར་གི་ཚོར་སྣང་ཅིག་སྐྱེས་ཏེ་ཏེ་དེ་སྦེ་ཞུ་དགོ་མི་འདི་ཏེ་ད་ང་གིས་མནོ་བསམ་ག་ཅི་མ་བཏང་པར་དེ་ལས་ཏེ་དེ་སྦེ་ར་ཞུཝ་མེན་ཟེར་ཞུ་ནི་ཨིན། ག་ཅི་སྨོ་ཟེར་བ་ཅིན་ད་ཁྲུས་འདི་ཚུ་ག་ར་ནང་ཆོས་དང་མཐུན་པ་སྦེ་ཆོས་དང་མཐུན་པའི་སྒོ་ལས་བརྩི་སྲུང་ཞུ་དགོ་ནི་མེན་པ་ལགས། ཏེ་ཆོས་དང་མཐུན་པའི་སྒོ་ལས་བརྩི་སྲུང་ཞུ་བ་ཅིན་ཆོས་ནང་ལུ་ཆོས་ཀྱི་བསླབ་བྱ་འབད་བཏུབ་མི་འདི་འབད་འབད་མ་བཏུབ་མི་འདི་བཞག་དགོཔ་མེན་པ། ཏེ་ཨ་ནི་འབདཝ་ད་ད་ང་བཅས་ཀྱིས་ཤ་འདི་ཚུ་ཟ་ཆང་འདི་ཚུ་འཐུང་ཏང་ཁུ་འདི་ཚུ་འཐུང་སྦེ་བརྩི་སྲུང་ཞུ་འགྱོ་བ་ཅིན་ད་ཨ་ནི་འདི་ཆོས་དང་མ་མཐུན་པ་ཨིན་པས་ཟེར། ཏེ་ཆོས་དང་མ་མཐུན་མི་ཅིག་ཏེ་ནང་ཆོས་ཀྱི་ནང་པ་ཆོས་ལྡན་གྱི་རྒྱལ་ཁབ་ཐེག་ཆེན་གྱི་ཆོས་ལུ་ཞུགས་མི་མི་འདི་ཚུ་གིས་འབད་བ་ཅིན་ཏེ་སྲོལ་རྒྱུན་ཅིག་ངན་པ་ཅིག་ཨིན་པས་ཟེར། ཏེ་ང་ར་གིས་ཏེ་ཨ་ནི་སྦེ་མནོཝ་མས་ཞུ་ནི་ཨིན། དེ་ག་ཅི་སྨོ་ཟེར་བ་ཅིན་འཇིག་རྟེན་པའི་དཔྱེ་གཏམ་ལུ་ཡང་སླབ་འདུག་པ་ཏེ་སྨོ་ལགས། ད་སྲོལ་བཟང་པོ་དགྲ་ཡི་ལུགས་ཀྱང་བླངས་ཟེར། སྲོལ་ངན་པ་ཕ་མའི་ལུགས་ཀྱང་སྤང་། ཕ་མའི་སྲོལ་ཀྱང་སྤང་ཟེར། སྲོལ་བཟང་པོ་འདི་ཨིན་པ་ཅིན་ཨ་ནི་དགྲ་གི་སྲོལ་དགྲ་འདི་ཚུ་གི་འབད་ཡུལ་གྱི་ལམ་ལུགས་སྲོལ་ཨིན་པས་ཟེར་བཞག་ནི་མི་འོང་ཟེར། དེ་སྲོལ་བཟང་པོ་ཨིན་པ་ཅིན་དགྲ་གི་ལུགས་སྲོལ་ར་ཨིན་ཏེ་འབད་ཟེར་རུང་རང་གིས་འབད་དགོ་ཟེར། སྲོལ་བཟང་པོ་འདི་ཨིན་པ་ཅིན་སྲོལ་ངན་པ་འདི་སྲོལ་བཟང་པོ་འདི་ཨིན་པ་ཅིན་སྲོལ་ངན་པ་འདི་ཨིན་པ་ཅིན་ཨའོ་ངེའི་ཕ་མེས་ཀྱི་སྲོལ་རྒྱུན་ནི་ཕ་མེས་སྐབས་ལས་འབད་འབདཝ་མས། དེ་དེ་སྦེ་འབད་དགོ་ཟེར་འབད་ནི་མི་འོང་། སྲོལ་ངན་པ་འདི་རང་གི་ཕ་མེས་ཀྱི་ལུགས་སྲོལ་ཨིན་ཏེ་འབད་ཟེར་རུང་སྤང་དགོ། སྲོལ་བཟང་པོ་འདི་དགྲ་ཡི་ལུགས་སྲོལ་ཨིན་ཏེ་འབད་ཟེར་རུང་བླང་དགོ་ཟེར་ཨ་ནི་སྦེ་གསུང་ནི་འདུག་པ་ལགས། ཨ་ནི་འབདཝ་ད་ད་ང་བཅས་ར་ཆ་ཁྱབ་ཀྱིས་མནོ་བསམ་བཏང་ནི་གི་གཞི་ཨིན་པས། ཁྲུས་དང་ལོ་གསར་ཉི་ལོ་འཁྲུངས་སྐར་དེ་ལས་ཏེ་གཤིན་གསོལ་གྱི་དགེ་རྩ་ད་ལྟ་གི་རྟེན་འབྲེལ་འདི་ཚུ་གི་སྐབས་ལུ་དམར་ཟས་ལག་ལེན་འཐབ་ནི་འདི་སྲོལ་བཟང་པོ་ཨིན་ན་ངན་པ་ཨིན་ན་འདི་ང་བཅས་ར་འགྲོ་བ་མི་ཆ་ཁྱབ་ཀྱིས་མནོ་བསམ་བཏང་ནི་གི་གཞི་མས་སྨོ་ལགས། མི་ཟེར་མི་འདི་ཕར་སླབ་ཤེས་ཚུར་ཉན་ཤེས་ཨིན་པ་དེ་ལགས། ཨ་ནི་འབད་ནི་འདི་གིས་ཏེ་ད་ང་གིས་དེ་སྦེ་ཞུ་མི་འདི་ག་ཅི་སྨོ་ཟེར་བ་ཅིན་ཏེ་སྲོལ་ངན་པ་ཅིག་ཨིནམ་བཟུམ་ཅིག་འདུག་ཟེར་ང་གིས་དེ་སྦེ་ཞུ་མི་འདི་ག་ཅི་སྨོ་ཟེར་བ་ཅིན་ད་དུས་སུ་ སངས་རྒྱས་ཀྱི་གསུང་། ལགས་སོ། ཏེ་ང་གིས་དེ་སྦེ་ག་ཅི་སྦེ་ཞུཝ་སྨོ་ཟེར་བ་ཅིན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏེ་འཕགས་པ་ལང་ཀར་གཤེགས་པའི་གི་མདོ་ནང་ལུ་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། བློ་གྲོས་ཆེན་པོ་ཉིན་ཞག་ཟ་བ་ནི་སུ་ལའང་མ་གནང་མི་གནང་གནང་བར་མི་བྱའོ་ཟེར། རབ་ཏུ་བྱུང་བ་རྣམས་ཀྱི་ཤ་ཡི་ཁ་ཟས་ནི་མ་རུང་བ་ཤེས་པར་བྱའོ་ཟེར། ཨ་ནི་སྦེ་གསུངས་ནུག་པ་ལགས། སངས་རྒྱས་ཀྱིས་ཤ་ཟ་ནི་འདི་མ་གནང་མི་གནང་ནམ་ཡང་མི་གནང་ཟེར། ལྷག་པར་དུ་རབ་ཏུ་བྱུང་བ་འདི་ཚུ་གིས་དེ་ལས་འདི་ད་ཤ་ཟ་ནི་འདི་མི་བཏུབ་ཟེར། ཏེ་སྲིན་པོ་འདི་ཚུ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏེ་ཆོས་འདི་ཚུ་དེ་སྦེ་གནང་མི་སྒང་ལས་ཏེ་དེ་ལས་ཆོས་ཀྱི་དོན་འདི་ཁོང་གིས་ཉམས་སུ་བླངས་ཏེ་སྦེ་ཁོང་གིས་ཤ་ཡི་ཟས་འདི་ཚུ་སྤངས་སྦེ་དེ་ལས་ཏེ་སེམས་ཅན་གཞན་ལུ་གནོད་པ་དང་འཚེ་བ་འབད་ནི་འདི་སྤངས་ཞིནམ་ལས་སྦེ་དེ་ལས་ཏེ་སྙིང་རྗེ་གི་སེམས་དང་ལྡན་པར་འགྱུར་བ་ཅིན་འདི་ང་བཅས་ད་ཆོས་ལུ་འདོད་པའི་གི་མི་ཆོས་ལུ་ཡིད་ཆེས་ཡོད་པའི་གི་མི་དང་འདོད་ཡོད་པའི་གི་མི་འདི་ཚུ་གིས་འདི་ཏེ་ད་ག་ཅི་སྦེ་ཏེ་དེ་ལུ་སངས་རྒྱས་ཀྱི་བཀའ་འདི་ལུ་བརྩི་སྲུང་ཞུ་སྟེ་སྦེ་ཏེ་དེ་ལས་ཤ་འདི་ཚུ་མི་སྤང་ནི་སྤང་དགོ་ཟེར། སྲིན་པོ་ཟེར་མི་འདི་ར་མ་པ་ལས་ཁ་ཟས་ར་ཤ་ལུ་བརྟེན་སྡོད་མི་ཅིག་མས། ཁོང་ཡང་ཁོང་ར་གི་ཟས་འདི་ཤ་ཁ་ཟས་ཤ་འདི་སྤངས་ཏེ་སེམས་ཅན་གཞན་ལུ་འཚེ་བ་དང་གནོད་པ་སྤངས་ཏེ་སེམས་ཅན་གཞན་ལུ་བརྩེ་བ་དང་སྙིང་རྗེ་སྐྱེས་པ་ཅིན་ང་བཅས་འདི་དེ་སྦེ་མེན་མེན་ན་ཟེར། ཏེ་ང་བཅས་འདི་ད་ཆོས་འདོད་པའི་གི་མི་ཅིག་ཨིན་ཟེར། ཨ་ནི་སྦེ་མེན་པ་ལགས། ཏེ་ཆོས་འདོད་པའི་གི་མི་ཨིན། ཨ་ནི་འབད་ནི་འདི་གིས་ཏེ་ད་ང་བཅས་ཀྱིས་ཏེ་འདི་ཤ་འདི་མི་བཏུབ་ཟེར། ཤ་འདི་སྤང་དགོ་ཟེར། ཏེ་ཨ་ནི་སྦེ་ད་གསུངས་ནུག་པ་ལགས། ཏེ་ཨ་ནི་ཚུ་ལུ་མནོ་བསམ་བཏང་སྟེ་འབད་དེ་འབད་ཅི་རུང་ཏེ་ད་ང་བཅས་ཀྱི་ཁྲུས་ཀྱི་སྐབས་ལུ་ཏེ་དམར་ཟས་ད་བཏོན་ནི་འདི་ཏེ་མ་རུང་བ་ཅིག་ཨིན་པས་ཟེར། དོ་རུང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་ཀླུའི་རྒྱལ་པོ་རྒྱ་མཚོ་བཞུགས་པའི་མདོ་ནང་ལུ་ཡང་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། གྲོགས་པོ་དག་ལུས་གསོ་བའི་ཕྱིར། གཞན་སྲོག་གཅོད་པར་མི་བྱ། དེ་ཅིའི་ཕྱིར། དེ་ཅིའི་ཕྱིར་ཞེ་ན། སེམས་ཅན་ཐམས་ཅད་ནི། སྲོག་ལ་གཅེས་ཤིང་ཕངས་པའི་ཕྱིར་ཏེ། གྲོགས་པོ་དག་དེ་ལྟ་བས་ན། བདག་ཉིད་བསྲུང་བའི་ཕྱིར་དང་། གཞན་ཕ་རོལ་པོ་བསྲུང་བའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་བདེ་བ་སྦྱིན་པའི་ཕྱིར། མཁས་པས་སྲོག་གི་ཕྱིར། གཞན་གྱི་སྲོག་མི་གཅོད་ཟེར་མི་ལགས། ད་ཨ་ནི་སྦེ་ཡང་ལས་ག་ཅི་སྨོ་ཟེར་བ་ཅིན། རང་གི་འཚོ་བ། རང་གི་ཚོང་ཁེབ་ས། རང་གི་ད་ཁ་ཟས་ཀྱི་དོན་ལུ་སེམས་ཅན་གཞན་གྱི་སྲོག་གཅོད་ནི་མི་འོང་ཟེར། ག་ཅི་སྦེ་ཟེར་བ་ཅིན་སེམས་ཅན་གཞན་དང་ང་བཅས་ར་ཏེ་སྲོག་གི་རིན་ཐང་ཅོག་ར་གཅིག་ཟེར། སྲོག་ལུ་གཅེས་ཤིང་ཕངས་པ་ཨིནམ་ཅོག་ར་འཐད་ཟེར། ཨ་ནི་འབད་ནི་འདི་གིས་སྲོག་གཅོད་མི་བཏུབ་ཟེར། ཨ་ནི་འབད་ནི་འདི་གིས་ར་གཞན་སེམས་ཅན་གཞན་བསྲུང་ནི་གི་དོན་ལུ་འཇིག་རྟེན་ཕ་རོལ་པོ་བསྲུང་ནི་གི་དོན་ལུ་སེམས་ཅན་ལུ་བདེ་བ་དང་ཕན་པ་དང་བདེ་བ་སྒྲུབ་མི་གི་དེ་ལས་བྱང་ཆུབ་སེམས་དཔའ་འདི་ཚུ་ཨིན་པ་ཅིན་གསུངས་མས། གཞན་གྱི་སྲོག་སྐྱབས་འབད་ནི་གི་དོན་ལུ། ཏེ་རང་གི་སྲོག་ཡང་བློས་བཏང་མི་ཟེར། གཞན་གྱི་སྲོག་སྐྱབས་འབད་ནི་གི་དོན་ལུ་རང་གི་སྲོག་ཡང་བློས་བཏང་མི་ཟེར་མས་པ་ལགས། ད་ཨ་ནི་འབད་ནི་འདི་གིས་ནམ་ར་འབད་རུང་ཏེ་སེམས་ཅན་གཞན་ལུ་གནོད་པ་དང་འཚེ་བ་ཡོད་པའི་གི་བྱ་བ་མ་ཡིན་པའི་གི་ལཱ་འདི་འབད་མི་བཏུབ་ཟེར་ཨ་ནི་སྦེ་གསུངས་ནུག་སྨོ་ལགས། ཨིན་པ་ཅིན་ཏེ་ཁྲུས་ཀྱི་སྐབས་ལུ་ཤ་འདི་ཟ་བཏུབ་ནི་མས་ག་མི་བཏུབ་ནི་མས་ག་ཟེར། ཨ་ནི་ད་ང་བཅས་ར་ཆ་ཁྱབ་ཀྱིས་ཐུགས་བཞེད་གནང་དགོ་པའི་གཞི་མས་པ་ལགས། ཐུགས་བཞེད་གནང་དགོ་པའི་གི་གཞི་མས་ཟེར་ཞུ་དོ། ད་ཨ་ནི་འབད་ནི་འདི་གིས་ང་བཅས་དུད་འགྲོ་རང་དབང་ཞི་བདེ་ཚོགས་ཆུང་གིས་གཙོ་བོ་ཅིག་དམར་ཟས་འདི་སྤང་གནང་དཀར་ཟས་འདི་བསྟེན་གནང་ཟེར་བའི་རྒྱུ་མཚན་འདི་ཚུ་ད་ཐུག་ས་འདི་ཨ་ནི་ཕར་ཐུག་འགྱོ་བའི་ཐུག་འགྱོ་ཡི་ཟེར་ཞུ་དོ་ལགས། དོ་རུང་འཕགས་པ་ཐུགས་རྗེ་ཆེན་པོ་གི་ནང་ལས་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། ཤ་ཟ་རྣམས་ནི་བདུད་དང་སྲིན་པོའི་རིགས། ཡིན་པས་སྡོམ་པ་ཉམས་ཤིང་ཉོན་མོངས་འཕེལ། གཞན་ཕན་བྱམས་དང་སྙིང་རྗེའི་རྒྱུ་མེད་ཅིང་། འབྲས་བུ་བྱང་ཆུབ་སྙིང་པོ་སྨིན་པར་དཀའ། བྱིན་རླབས་དངོས་གྲུབ་རྟེན་འབྲེལ་ཕྲིན་ལས་མེད། ཤ་ཟས་ལུས་ལ་གཞན་ཕན་མཛད་མི་འབྱུང་། ཕལ་ཆེར་ལྷ་དང་སྲིན་པོའི། ཕལ་ཆེར་ལྷ་ཀླུ་སོགས་ཀྱི་སྲིན་པོར་མཐོང་། ཤ་ཟ་ཡི་ལུས་ལ་འབྲས་བཟང་སྲིན་པོ་འདུས། གཤིན་རྗེ་མོ་འདྲེ་རྒྱལ་འགོང་དམ་སྲི་འཁོར། ཤ་ཟའི་འབྲས་བུ་དམྱལ་བར་སྐྱེ་བ་དང་། བྱ་རིགས་ཅང་ཅང་སྲིན་པོའི་ལུས་སུ་ལེན་ཟེར་ག་ལས་ད་ག་དེ་སྨོ་ལགས། ཤ་ཟ་མི་འདི་མི་མེན་པས་མེན་པས་པ་ལགས། ཤ་ཟ་མི་འདི་ཚུ་ག་ཅི་སྨོ་ཟེར་བ་ཅིན་བདུད་དང་སྲིན་པོའི་གི་རིགས་ཨིན་ཟེར་མས་ལགས། ཤ་ཟ་མི་འདི་བདུད་དང་སྲིན་པོའི་གི་རིགས་ཨིན། ཨ་ནི་འབད་ནི་འདི་གིས་ཏེ་ད་བདུད་དང་སྲིན་པོའི་གི་རིགས་འབད་ནི་ལས་དེ་གི་སྡོམ་པ་ཉམས་པས་ཟེར་མས་ལགས། དེ་ལུ་སྡོམ་པ་ཉམས་འགྱོ། དེ་ལས་ཉོན་མོངས་པ་འཕེལ་ཟེར་བ་ཅིན་ད་དེ་ལས་ད་ སྲོག་གཅོད་འབད་དགོ་མནོ། གནོད་པ་འབད་དགོ་མནོ། འཚེ་བ་འབད་དགོ་མནོ། ཨ་ནི་བཟུམ་ཙང་ཙ་འབད་ནི་མེད་པ་ལགས། ཨ་ནི་ཕར་ད་ཨ་ནི་གཞན་ལུ་གནོད་པ་བཀལ་དགོ་མནོ། སྲོག་གཅོད་འབད་དགོ་མནོ་ཡི་ག་ལས་ཏེ་རང་གི་རྒྱུད་ལུ་གཞན་ཕན་བྱང་ཆུབ་ཀྱི་སེམས་འདི་མི་སྐྱེ་ཟེར་མས་ལགས། ཏེ་རང་གི་རྒྱུད་ལུ་གཞན་ཕན་བྱང་ཆུབ་ཀྱི་སེམས་འདི་མ་སྐྱེ་བ་ཅིན་ཏེ་དེ་ལས་འདི་གིས་སྦེ་དེ་གིས་འབད་བའི་སྒང་ལས་ཏེ་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་འདི་ཏེ་རང་ལུ་ཐོབ་པར་དཀའ་ཟེར། ད་ཨ་ནི་དེ་གིས་མི་དོ། དེ་ལས་རང་གི་རྒྱུད་ལུ་ཏེ་ཆོས་ཀྱི་བྱིན་རླབས་འདི་ཚུ་མི་འཇུག་ཟེར། མཆོག་དང་ཐུན་མོང་གི་དངོས་གྲུབ་འདི་ཚུ་མི་སྐྱེ་ཟེར། དེ་ལས་ཏེ་ད་ག་ཅི་འབད་དེ་འབད་ཅི་རུང་ཏེ་ལེགས་ཤོམ་མི་འགྱོ་ཟེར། དེ་ལས་རང་གི་ལཱ་དང་བྱ་བ་ག་ཅི་བརྩམས་ཏེ་འབད་དེ་འབད་ཅི་རུང་དེ་ཚུ་འགྲུབ་མི་ཚུགས་ཟེར། དེ་ལས་ཏེ་རང་གི་ལཱ་དང་བྱ་བ་ག་ཅི་འབད་དེ་འབད་ཅི་རུང་ཏེ་རྟེན་འབྲེལ་ལོག་པའི་དབང་དུ་སོང་སྟེ་སྦེ་དེ་ལས་དེ་ཚུ་ལེགས་ཤོམ་ཅིག་ལུ་མ་ཕོག་པར་ཟོགཔ་ཙང་ཙ་ལུ་ཕོག་སྡོད་པས་ཟེར། ཏེ་རྒྱུ་མཚན་འདི་ལུ་བརྟེན་ཏེ་ཤ་ཟ་མི་གི་མི་འདི་གི་ལུས་ལུ་གཞན་ལུ་ཕན་པའི་གི་ལཱ་འབད་ནི་དང་གཞན་ལུ་ཕན་པའི་གི་མནོ་བསམ་བཏང་ནི་ཟེར་མི་གི་རྒྱུ་འདི་ཏེ་རྩ་ལས་སྐྱེ་མི་ཚུགས་ཟེར། ཨ་ནི་འབད་ནི་འདི་གིས་ད་དེ་སྒང་ལས་ལྷ་དཀར་ཕྱོགས་སྐྱོང་ཡི་གི་ལྷ་དང་དངོས་གྲུབ་གནང་མི་གི་ཀླུ། དེ་ལས་ཏེ་ད་དཀར་ཕྱོགས་སྐྱོང་ཡི་གི་ལྷ་དང་གསུམ་ད་ཨ་ནི་ཚུ་གིས་ཏེ་རང་ལུ་དེ་ལས་ཏེ་སྲིན་པོ་བཟུམ་སྦེ་མཐོང་མི་ཟེར་ཤ་ཟ་མི་གི། ད་ཨ་ནི་འབད་བའི་སྒང་ལས་ཏེ་དཀར་ཕྱོགས་སྐྱོང་ཡི་གི་ལྷ་དང་སྲུང་མ་འདི་ཚུ་གིས་ཏེ་རང་མ་དགོ། དཀར་ཕྱོགས་སྐྱོང་ཡི་གི་ལྷ་དང་སྲུང་མ་འདི་ཚུ་གིས་རང་འབོ། དཀར་ཕྱོགས་སྐྱོང་ཡི་ལྷ་དང་སྲུང་མ་འདི་ཚུ་གིས་རང་ལུ་ཞལ་མ་གཟིགས། བྱིན་རླབས་མ་གནང་། དངོས་གྲུབ་མི་གནང་བའི་སྒང་ལས་ཏེ་ང་བཅས་ལུ་ག་ཅི་འབད་འོང་ཟེར་བ་ཅིན་ང་བཅས་ཀྱི་ལུས་ལུ་ག་ཅི་འཁོར་ཏེ་ཐོན་འོང་ཟེར་བ་ཅིན་ཤ་ཟ་ནི་ལུ་དགའ་མི་གི་ཏེ་ཤ་ཟ་སྲིན་པོ་བདུད། དེ་ལས་གཤིན་རྗེ། མོ་འདྲེ་རྒྱལ་འགོང་དམ་སྲི་འདི་ཚུ་འཁོར་འོང་མི་ཨིན་ཟེར་མས། འདི་ཚུ་འཁོར་འོང་མི་སྒང་ལས་ཏེ་ད་རང་ལུ་ཞི་བདེ་བདེ་སྐྱིད་ག་ཅི་འོང་ནི་སྨོ་ཤིག་ལགས། ཞི་བདེ་བདེ་སྐྱིད་རྩ་ལས་མི་འབྱུང་ནི་མས། ཏེ་ད་ལྟོ་ང་བཅས་ཀྱིས་གཞན་ལུ་ཕན་པ་མ་བཏགས་ཤ་ཟ་གནོད་པ་འབད་བའི་གི་རྒྱུ་དེ་ལས་བརྟེན་ཏེ་འབྲས་བུ་དེ་ག་ཏེ་སྐྱེ་འོང་ཟེར་བ་ཅིན་དེ་ལས་ཏེ་ད་དམྱལ་བ་ལུ་སྐྱེ། ཏེ་བརྒྱ་ལམ་རེ་དེ་ལས་ཏེ་ད་དམྱལ་བ་ལས་ཐར་ཏེ་འབད་དེ་འབད་ཅི་རུང་དེ་ལས་ཏེ་དེ་གིས་ཏེ་དེ་ལས་ཏེ་ཤ་ལུ་དགའ་མི་གི་བྱ་ཡི་རིགས་སྤྱང་ཀི་སྲིན་པོ་དེ་ལས་ཏེ་ཨ་ནི་ཚུ་གི་ལུས་བླངས་སྦེ་སྡུག་བསྔལ་ཙང་ཙང་མྱོང་སྡོད་དགོ་ཟེར། ཏེ་རྒྱུ་མཚན་འདི་ཚུ་ལུ་བརྟེན་ཏེ་ང་བཅས་དུད་འགྲོ་རང་དབང་ཞི་བདེ་ཚོགས་ཆུང་གིས་དཀར་ཟས་འདི་སྤྱོད་གནང་དམར་ཟས་འདི་སྤང་གནང་ཟེར་ཞུཝ་མ་གཏོགས། ལོག་སྟེ་ར་ཨ་ནི་ར་ཞུ་དགོ་པས་ལགས། ད་ཏེ་དུད་འགྲོ་རང་དབང་ཞི་བདེ་ཚོགས་ཆུང་གི་དམིགས་ཡུལ་སྒྲུབ་ནི་རྐྱངམ་ཅིག་མེན་ཟེར། ང་བཅས་འདི་ག་ར་ལུ་ཕན་པའི་གི་མནོ་བསམ་ཨིན་ཟེར། དོ་རུང་རྗེ་བཙུན་མི་ལ་གིས་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། ཤ་ཟ་ཟས་སུ་ཟ་བྱེད་ཅིང་། སྲོག་གཅོད་ལས་སུ་སོང་བ་རྣམས། ཚ་དམྱལ་བརྒྱད་དུ་སྲེག་པར་བྱེད་ཟེར། ཏེ་ཤ་དང་ཁྲག་འདི་ཟས་སྦེ་ཟ། སྲོག་གཅོད་ཀྱི་ལཱ་འདི་ཚུ་འབད་འབད་བ་ཅིན་དེ་གི་རྣམ་སྨིན་འདི་གིས་མར་ཚ་དམྱལ་ལུ་སྐྱེ་འོང་ཟེར། ཏེ་ཨ་ནི་སྦེ་གསུངས་བཞག་ནུག་ལགས། དེ་བཟུམ་སྦེ་རྒྱལ་བ་རྒོད་ཚང་པ་གིས་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། དགེ་འདུན་མི་དང་ཆོས་པའི་གཟུགས་བཟུང་ནས། གཤིན་རྗེ་ཀུན་གྱི་སྐྱབས་ཡིན་བྱེད་མཁན་ཚོ། ཕ་མར་གྱུར་པའི་སེམས་ཅན་སྲོག་གཅོད་པའི། ཤ་ལ་ལྟོ་ཡི་དྭངས་མ་བྱེད་ནུས་པའི། སྙིང་སྟོབས་དེ་འདྲ་ཅིག་ལུ་ཨ་ལ་ལ་ཟེར། ཏེ་ག་དེ་སྦེ་གསུངས་བཞག་ནུག་ལགས། ད་གཙོ་བོ་ཅིག་འདི་ང་བཅས་བླམ་ཆོསཔ་འདི་ཚུ་ལུ་ཨིན་པས་ལགས། དགེ་འདུན་གྱི་མིང་བཏགས་ཆོས་པའི་གི་གཟུགས་བཟུང་འབད་ཞིནམ་ལས་སྦེ་ད་གཤིན་རྗེ་གི་དགེ་བའི་རྩ་བ་འབད། དེ་ལས་ཏེ་ད་འཇིག་རྟེན་འདི་ཚུ་གི་སྐྱབས་ཡུལ་འབད་མི་ཨིན་ཟེར། ཏེ་ཨ་ནི་སྦེ་བཞུགས་མི་ཆ་ཁྱབ་ཀྱིས་ཟེར་མས་ལགས། རང་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ལས་རང་གི་དྲིན་ཅན་ཕ་མར་གྱུར་པའི་གི་སེམས་ཅན་འདི་ཚུ་སྲོག་གཅོད་གཅོད་པའི་གི་ཤ་འདི་ཏེ་ཟས་ཀྱི་ནང་ལས་ཟས་གཙོ་བོ་སྦེ་ཏེ་ལྟོ་བ་མང་སྦེ་ཤ་ཟ། ལྟོ་བ་སྦོམ་སྦེ་པགས་བཀལ་སྦེ་ཟ་ནི་ཡོད་པ་དེ་སྨོ་ལགས། ཏེ་དེ་ང་བཅས་ཆོསཔ་རྐྱངམ་ཅིག་མེན། ཏེ་དེ་ལས་ཏེ་ད་ག་ར་གིས་ཟ་འོང་། ཨ་ནི་སྦེ་ཏེ་ཤ་འདི་ལུ་རང་གི་ཕ་མར་གྱུར་ཕ་མ་དྲིན་ཅན་གྱི་ཕ་མའི་སྲོག་གཅོད་གཅོད་པའི་ཤ་འདི་ཏེ་ཟས་ཀྱི་གཙོ་བོ་སྦེ་བཏོན་ཏེ་ཟ་ཚུགས་པའི་གི་སྙིང་སྟོབས་དེ་སྦེ་ཡོད་མི་ཚུ་ལུ་བལྟ་སྟེ་ཏེ་ད་ཧ་ལས་པས་ཟེར་གསུངམ་མས་ལགས། ཏེ་ཨ་ནི་ཚུ་ལུ་བལྟཝ་ད་ཏེ་དེ་ཚུ་ད་ང་བཅས་ཀྱིས་དམར་ཟས་འདི་བཞེས་བཏུབ་ནི་མས་ག་ལགས། ད་འཕྲུལ་པ་རྐྱངམ་ཅིག་མེན་པས་ནམ་རྒྱུན་ནས་ལགས། ཏེ་ང་གིས་དེ་སྦེ་ཞུཝ་ད་ད་དགེ་འདུན་མིང་བཏགས་ཆོས་པའི་གཟུགས་བཟུང་ཟེརཝ་ད་ཏེ་བླམ་ཆོསཔ་ག་ར་ལུ་ཏེ་ཞུཝ་མེན་ཟེར་ཞུ་ནི་སྦེ་ཨིན་ལགས། ཏེ་བླམ་ཆོསཔ་ལེགས་ཤོམ་ལེགས་ཤོམ་ཡོད། ཏེ་ད་ཨིན་རུང་ཡང་ཏེ་ཨ་ནི་སྦེ་ད་རྒྱལ་བ་རྒོད་ཚང་པ་གིས་གསུངས་མི་འདི་ཏེ་ང་གིས་མར་ཞུ་ཡི། ཏེ་འདི་གིས་ད་འཛོལ་བ་ནོར་བ་དེ་ལས་ཏེ་གཞན་གྱི་ཐུགས་དང་འགལ་བ་རེ་བྱུང་སྲིད། ཨིན་དེ་སྦེ་དེ་སྦེ་ཞུ་རུང་ཏེ་དེ་ཚུ་བཟོད་པ་བཞེས་གནང་ཟེར། གཙོ་བོ་ཅིག་ཏེ་ང་བཅས་ར་བླམ་ཆོསཔ་འདི་ཚུ་གིས་རབ་རུབ་བཏང་སྟེ་སྦེ་ཏེ་ད་དཀར་ཟས་སྤྱོད་དམར་ཟས་སྤང་ནི་ལུ་ཏེ་བསྟེན་ཚུགས་པ་ཅིན་ཏེ་དེ་ཚུ་གཙོ་བོ་ཅིག་ད་ཆོས་དང་མཐུན་པའི་གི་ལཱ་ཅིག་ཨིན་པས་ཟེར་ང་གིས་དེ་སྦེ་ཞུ་དོ་ཞུ་ནི་སྦེ་ཨིན་ལགས། དེ་གིས་མི་དོ་དེ་ལས་ཏེ་ད་ང་བཅས་ར་སྐྱབས་རྗེ་རྡོ་རྗེ་འཆང་གིས་ཏེ་ད་ང་གིས་ཨ་རྟག་ར་ཞུ་དོ་ཨ་ནི་སྨོ་ལགས། ལྗགས་རྩོམ་ག་དེ་སྦེ་གནང་ནུག་ཟེར་བ་ཅིན། མི་ཚེ་ད་ལྟའི་ཕ་མ་མི་ཡང་ཚེ་རབས་སྔ་མའི་ཕ་མ་མིན་པའི་སེམས་ཅན་ཅིས་ཀྱང་མཐོང་རྒྱུ་མི་འདུག་ཉེས་མེད་དུད་འགྲོ་བསད་ནས་ཕ་མའི་ཤ་ལ་ཟ་བ་སྲིན་པོ་ལས་ཀྱང་སྐྱོ་བས། ཕ་མའི་སྲོག་སྐྱབས་མཛད་དང་ཤ་ཟ་སྲིན་པོ་ཡིན་ཀྱང་རང་གི་ཕ་མ་མི་ཟ། གཅན་གཟན་གཏུམ་པོ་ཡིན་ཀྱང་རང་གི་ཕྲུ་གུ་མི་ཟ། ཟེར། ད་འགྲོ་བ་མི་ལུས་ཐོབ་ནས་ཕ་མའི་ཐུགས་དང་འགལ་བ་ཟེར། ཨ་ནི་སྦེ་གསུངས་བཞག་འདུག་པ་ལགས། ཏེ་ཨ་ནི་ཚུ་ཡང་ད་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་རྩོམ་འདི་ཚུ། ཏེ་ད་ལྟོ་མི་ཚེ་ད་ལྟོ་གི་ཕ་མ་འདི་མེན་ཏེ་འབད་དེ་འབད་ཅི་རུང་ཏེ་ཚེ་རབས་སྔ་མ་རྣམས་སུ་ཕ་མ་མེན་མི་གི་སེམས་ཅན་འདི་བོད་དུ་ཅིག་མཐོང་ནི། ཏེ་ཕ་མ་འབད་བའི་གནས་སྐབས་ནང་དྲིན་ཆེན་ཙང་ཙང་ཨིན་པས་ཟེར། ཏེ་ཁོང་ང་བཅས་ལུ་ཕན་བཏགས་བཏགསཔ་མ་གཏོགས་ཅིག་པོ་ཁོང་གིས་ང་བཅས་ལུ་གནོད་པ་བཀལ་བཀལཝ་ད་ཁོང་ལུ་ཉེས་པ་ག་ནི་ཡང་མིན་འདུག། ཉེས་པ་ག་ནི་ཡང་མེད་བཞིན་དུ་ར་དོ་རུང་ང་བཅས་ཀྱིས་ཁོང་བསད་སྦེ་ཏེ་ཕ་མའི་གི་ཤ་ཁྲག་འདི་ཚུ་ཏེ་འཛོམས་སྦེ་ཏེ་ཧ་ཧ་ཧི་ཧི་ཟེར་དགའ་དགའ་སྤྲོ་སྤྲོ་སྦེ་ཏེ་ཟ་མི་འདི་ཏེ་ད་ཏེ་ཤ་ཟ་སྲིན་པོ་བ་སྐྱོ་བས་ཟེར་ཨ་ནི་སྦེ་གསུངས་བཞག་ནུག་ལགས། རྒྱུ་མཚན་འདི་ལུ་བརྟེན་ཏེ་ཕ་མའི་གི་སྲོག་སྐྱབས་འབད་དེ་བཀའ་དྲིན་བསྐྱངས་གནང་ཟེར། ང་བཅས་དུད་འགྲོ་རང་དབང་ཞི་བདེ་ཚོགས་ཆུང་གིས་དཀར་ཟས་བསྟེན་ན་དམར་ཟས་སྤང་ན་ཟེར་བའི་རྒྱུ་མཚན་དེ་འདི་ཨིན་ཟེར་ཞུ་དོ་ལགས། ཤ་ཟ་སྲིན་པོ་འདི་ཚུ་འབད་དེ་འབད་ཅི་རུང་རང་གི་ཕ་མ་འདི་མི་ཟ་ཟེར་མས་ལགས། ད་གཅན་གཟན་གཏུམ་པོ་འདི་ཚུ་ཨིན་ཏེ་འབད་དེ་འབད་ཅི་རུང་རང་གི་ཕྲུ་གུ་འདི་མི་ཟ་ཟེར། ད་ང་བཅས་ཆ་ཁྱབ་ཀྱིས་མ་ཟ་མི་ག་ཅི་འདུག་སྨོ་ལགས། ཤ་ནི་ཟཝ་མས། ཉ་ཟཝ་མས། བྱ་ཟཝ་མས། དེ་ནང་ལུ་རང་གི་ཚེ་རབས་སྔ་མ་རྣམས་སུ་གི་ཕ་མ་གཉེན་གྲོགས་བུ་གཞི་ག་ར་ཚུད་དེ་འོང་། ཏེ་སྐྱབས་རྗེ་རྡོ་རྗེ་འཆང་གིས་གཙོ་བོ་ཨ་ནི་ལུ་དགོངས་ཏེ་གསུངམ་མས་ལགས། ཨ་ནི་འབད་ནི་འདི་གིས་ཏེ་འགྲོ་བ་མི་ལུས་ཐོབ་སྟེ་འབད་དེ་འབད་ཅི་རུང་ཏེ་ཕ་མའི་གི་བཀའ་དྲིན་རྗེས་དྲན་འབད་མ་ཤེས་པར་ཏེ་བཟང་པོ་ལུ་བཟང་པོ་གི་དྲིན་ལན་འཇལ་མ་ཤེས་པར་ཏེ་དྲིན་ལན་ངན་འཇལ་འབད་དེ་འགྱོཝ་མས་ཟེར། ཏེ་ཨ་ནི་ཚུ་ལུ་ཏེ་ད་ང་བཅས་ཀྱིས་ཏེ་ད་མནོ་བསམ་བཏང་སྟེ་སྦེ་ཏེ་དེ་ལས་ཏེ་ད་དཀར་ཟས་བསྟེན་དམར་ཟས་སྤང་ན་ཟེར་གཙོ་བོ་ཨ་ནི་ཨིན་ལགས། དེ་བཟུམ་སྦེ་དཔལ་དགེ་ལེགས་དབང་པོ་ཀརྨ་པ་ཏེ་སྐུ་ཕྲེང་17པ་གིས་ག་དེ་སྦེ་གསུངས་ནུག་ཟེར་བ་ཅིན། དྲིན་ཅན་རྩ་བའི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བརྟན་མི་གི་ཕྱིར་དུ་འབད་དེ་འབད་ས་ཅི་རུང་འདྲ། རང་གི་གོང་མ་བཀའ་དྲིན་ཅན་འདི་ཚུ་གི་སྐུ་ཚེ་ཞབས་པད་བརྟན་ནི་དང་འགྲོ་དོན་འཕྲིན་ལས་རྒྱས་ནི་འབད་དེ་འབད་ས་ཅི་རུང་འདྲ། རང་གི་ཕ་མ་སློབ་དཔོན་བཀའ་དྲིན་ཅན་འདི་ཚུ་གི་སྐུ་ཚེ་ཞབས་པད་བརྟན་ནི་དང་ཚེ་བསྲིང་ནི་དང་ནད་ན་ཚ་བྱུང་ཉུང་ནི་འབད་དེ་འབད་ས་ཅི་རུང་འདི་ཚུ་གི་ཐབས་དྲག་ཤོས་འདི་ག་ཅི་སྨོ་ཟེར་བ་ཅིན་ཚེ་ཐར་བཏང་ནི་འདི་ཨིན་པས་ཟེར། ཏེ་ཚེ་ཐར་ནང་ལས་ག་དྲག་ཤོས་འདི་ག་ཅི་སྨོ་ཟེར་བ་ཅིན་རང་གི་དམར་ཟས་སྤང་ཞིནམ་ལས་དཀར་ཟས་སྤྱོད་ནི་འདི་ཨིན་པས། ཤ་སྤང་ནི་འདི་ཨིན་པས་ཟེར་གསུངས་བཞག་ནུག་ལགས། ཏེ་ང་གིས་ད་ལྟོ་ལྟག་ལས་ཞུ་མི་ག་ར་ཤ་སྤང་དགོཔ་ཙང་ཙང་ཨིན་པས། ཏེ་ཤ་སྤང་པ་ཅིན་སྤང་མི་གི་ཁེ་ཕན་ཡོད་མི་ཙང་ཙང་ཨིན་པས་ལགས། ཏེ་ཨ་ནི་འབདཝ་ད་ཏེ་དེ་གི་ད་ཁྲུས་ཀྱི་སྐབས་ལུ་ཏེ་ང་བཅས་བག་མེད་སྦེ་ཏེ་དམར་ཟས་ཤ་ཁྲག་རུས་གསུམ་འདི་ཚུ་སྤྱོད་སྦེ་ཏེ་འབད་ནི་འདི་རྩ་ལས་མི་བཏུབ་པས་ཟེར། དམར་ཟས་ཤ་ཁྲག་རུས་གསུམ་འདི་ཚུ་ཡང་ཏེ་ད་ག་ཅི་ལས་འོངམ་སྨོ་ཟེར་བ་ཅིན་སེམས་ཅན་གཅིག་གི་སྲོག་ལས་བཏོན་ཏེ་འོང་དགོ་པས་ལགས། ཏེ་ཨ་ནི་འབད་ནི་འདི་གིས་ཏེ་ཨ་ནི་ཚུ་ལུ་ཏེ་ང་བཅས་ར་ཆ་ཁྱབ་ཀྱིས་ད་མནོ་བསམ་ལེགས་ཤོམ་སྦེ་བཏང་སྟེ་ཏེ་དཀར་ཟས་བསྟེན་དམར་ཟས་འདི་སྤང་དགོཔ་འདུག་ཟེར་ཞུ་ནི་སྦེ་ཨིན་ལགས། དེ་ལས་ཅིག་ང་གིས་ག་ཅི་ཞུ་ཡི་ཟེར་བ་ཅིན་ད་ང་བཅས་ར་ཆོས་དང་དེ་ལས་འདི་ཚུ་ལུ་ག་ནི་ཡང་མནོ་བསམ་མ་བཏང་སྟེ་འབད་དེ་འབད་ས་ཅི་རུང་ཏེ་ད་ང་བཅས་ར་ད་སེམས་ཅན་གཞན་གཉིས་ཀྱི་སྲོག་གི་རིན་ཐང་ཅོག་ར་འཐདཔ་སྦེ་ལགས། ཕམ་སྤུན་ཆ་ཡོད་པའི་གི་ཕམ་སྤུན་ཆ་ཡོད་པ་ཅོག་ར་འཐདཔ་སྦེ་ལགས། བདེ་བ་ག་ར་དགོ་པས། སྡུག་བསྔལ་ག་ར་མི་དགོ་པས། ཕམ་མ་བུ་ཁ་བྲལ་བཏང་པ་ཅིན་ག་ཡང་མི་དགའ་ཡ་ལགས། གཉེན་གྲོགས་ཡ་བྲལ་བཏང་པ་ཅིན་ག་ཡང་མི་དགའ་ཡ་ལགས། ཨ་ནི་ཚུ་ག་ར་མི་དགའ་དོ། ང་བཅས་ལུ་མི་དགའ་དོ་བཟུམ་སྦེ་ཁོང་སེམས་ཅན་ཚུ་ཡང་མི་དགའ་ཡ། མ་དགའ་མི་འདི་ག་ཅི་སྨོ་ཟེར་བ་ཅིན་སེམས་ཅན་འདི་ཚུ་མི་གཞན་གྱིས་བསད་ས་འཁྱིད་འབདཝ་ད་རྡོབ་འདྲེ་བདུད་མིག་ཏོ་ནང་ལས་ཆུ་ཐོན་སྦེ་ད་ཨ་ནི་མི་གི་སྡུག་བསྔལ་བཟོད་གླགས་མེད་པ་ལ་ལུ་ཅིག་ལྟ་དགོ་ཡུལ་སྐོར་ཕྱེད་ཀ་ལྟོ་ཚར་བས་ད་རུང་ནཱ་ལས་ཏེ་འགྱོ་སྟེ་འབད་མི་འདི་ག་ཅི་སྨོ་ཟེར་བ་ཅིན་གཙོ་བོ་སྲོག་གི་རིན་ཐང་འདི་དང་སྲོག་ལུ་ཕངས་མི་གི་ལོ་རྒྱུས་ཨིན་པས་ལགས། ད་ཨ་ནི་ཚུ་ལུ་མནོ་བསམ་བཏང་རུང་ཏེ་མི་བཏུབ་པས་ཟེར་ཞུ་ནི་ཨིན། ད་ཨ་ནི་ལུ་མནོ་བསམ་བཏང་སྟེ་འབད་དེ་འབད་ཟེར་རུང་ཏེ་ང་བཅས་ཆ་ཁྱབ་ག་ར་ཕམ་སྤུན་ཆ་འཛོམས་སྦེ་ཧ་ཧ་ཧི་ཧི་ཟེར་ཞི་བདེ་བདེ་སྐྱིད་སྟོན་པས་ཟེར། དེ་གི་སྐབས་ལུ་སེམས་ཅན་གཞན་གྱི་ཚེ་སྲོག་ལུ་གནོད་པ་འབད་དེ་འབད་ད་པ་ཅིན་ཏེ་དེ་གི་ཞི་བདེ་བདེ་སྐྱིད་ཨིན་པས་ག་ཟེར་ལགས། ཏེ་དེ་གི་ཞི་བདེ་བདེ་སྐྱིད་དེ་འབྱུང་ནི་ཨིན་པས་ག། ཞི་བདེ་བདེ་སྐྱིད་བཅོམ་མེན་ན་ཟེར་ང་ར་གིས་ད་ཨ་ནི་སྦེ་མནོཝ་མས་ལགས། ཏེ་ཨ་ནི་འབད་ནི་དེ་གིས་ར་ང་བཅས་ལུ་ཏེ་སྤུན་ཆ་དང་ཕ་མའི་གི་འདུ་ཤེས་ཡོད་དོ་བཟུམ་སྦེ་ཁོང་ལུ་ཡང་ཕམ་དང་སྤུན་ཆ་གི་འདུ་ཤེས་འདུག། ཨ་ནི་འབད་ནི་དེ་གིས་ཏེ་ད་རང་གི་གཟུགས་ལུ་ཁབ་ཅིག་སོབ་རུང་འགྲིག་མི་ཚུགས་པས། མིག་ཏོ་ནང་ཐལཝ་ཆུང་ཀུ་ཅིག་གིས་བཟོད། ཏེ་སེམས་ཅན་གཞན་ལུ་འདི་ཏེ་ད་སྟ་རེ་སྤྲིན་དཀར་ཀྲོབ་དང་ཐོག་འདི་ཚུ་གིས་འབད་དེ་ཏེ་ཁོང་གི་སྲོག་བཅོམ་སྦེ་ང་བཅས་ཀྱིས་འབད་ད་པ་ཅིན་ད་ལྟོ་འབད་ཚེ་ཏེ་ང་བཅས་སྐྱེ་བ་སྔ་མ་རྣམས་སུ་བསོད་ནམས་བསགས་ཏེ་མིའི་ལུས་རྟེན་ཐོབ་སྦེ་འབད་ད་མས། ཏེ་དེ་གི་ཤུལ་མ་ཁོང་གིས་ང་བཅས་ལུ་དེ་སྦེ་འབད་ར་འབད་འོང་། དེ་གི་སྐབས་ལུ་ང་བཅས་ཀྱིས་མནོ་བསམ་བཏང་ཚུགས་ག་བཏང་མི་ཚུགས་འོང་ཟེར། ཨ་ནི་ལུ་དེ་ལས་ཏེ་ཞབས་དཀར་ཚེ་སྟོད་རང་གྲོལ་རིན་པོ་ཆེ་གིས་ག་དེ་སྦེ་གསུངས་བཞག་ནུག་ཟེར་བ་ཅིན། རང་གི་ཁ་སུ་འགུལ་སྐྱོད་སྙིང་ཕྱུང་ནས། ཤ་ཁྲག་གཞན་གྱིས་ཟོས་ན་ཅི་འདྲ་འོང་། དེ་ཕྱིར་རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པའི་ཤ་འདི་མ་ཟ་ཞིག་ཟེར་ཨ་ནི་གསུངས་བཞག་ནུག་ལགས། ད་དཔེར་ན་མཁྲིས་པ་གི་སྐབས་ལུ་ང་བཅས་ཀྱིས་ཟ་མི་སེམས་ཅན་འབད་དོ་བ་དེ་སྨོ་ལགས། སེམས་ཅན་དེ་ཚུ་ཟ་དོ་བ། ད་དཔེར་ན་ང་བཅས་ཀྱིས་སེམས་ཅན་ཟ་ནི་མེན་པར་སེམས་ཅན་གྱིས་ང་བཅས་ཟ་ནི་ཨིན་པ་ཅིན་ལགས། ཁྲུས་ཟ་མི་དེ་ཁོང་སྦེ་ཤི་ནི་དེ་ང་བཅས་འབད་བ་ཅིན་ག་དེ་སྦེ་གསུངས་ནུག་ལགས། རང་གི་ཁ་བསུབ། དེ་ལས་ཏེ་ལྟག་ཀོ་ལྟོ་བཀོ། དེ་ལས་ཏེ་ནཱ་ལས་དོན་ཧིང་དེ་ཚུ་བཏོན་སྦེ་ཨ་ནི་གི་ཤ་དང་ཁྲག་དེ་གཞན་གྱིས་ཟ་བ་ཅིན་ང་བཅས་ཀྱིས་ག་དེམ་ཅིག་སྡུག་བསྔལ་མྱོང་དགོ། ག་དེམ་ཅིག་ཟུག་རྐྱབ་དགོ་ཟེར་མས་ལགས། ཨིན་པ་དེ་སྨོ་ལགས། ཁ་བཅད་མི་བཟོད་པ་ཅིན་ཏེ་ད་ལྟག་ཀོ་ཁ་བསུབ་ལྟག་ཀོ་ལྟོ་བུ་མ་ཆེབ་ལས་དོན་ཧིང་བཏོན་ཟ་འབད་བ་ཅིན་དེ་གི་ཟུག་དེ་འདྲེ་ཚུགས་ག་དེ་འདྲེ་མི་ཚུགས་པ་དེ། ང་བཅས་འདྲེ་མི་ཚུགས་བཟུམ་སྦེ་སེམས་ཅན་གཞན་ཡང་འདྲེ་མི་ཚུགས་ཟེར། ཨ་ནི་འབད་ནི་དེ་གིས་རང་གི་ལུས་ལུ་དཔེ་བླངས་ཞིནམ་ལས་སྦེ་གཞན་ལུ་གནོད་པ་མ་འབད་ཟེར་མས་ལགས། ཨ་ནི་འབད་ནི་དེ་གིས་གཞན་ལུ་གནོད་པའི་གི་ཤ་དེ་མ་ཟ་ཟེར། ད་ཨ་ནི་འབདཝ་ད་ཆོས་དང་དེ་གི་སྐོར་ལས་ག་ནི་ཡང་མེན་མས་པ་སྨོ་ཤིག་ལགས། རང་བཟོད་མི་ཚུགས་བཟུམ་སྦེ་གཞན་བཟོད་མི་ཚུགས་འོང་། ཨ་ནི་འབད་ནི་དེ་གིས་ཏེ་གཞན་བཟོད་མ་ཚུགས་པའི་སྡུག་བསྔལ་དེ་གཞན་ལུ་མ་བྱིན། ད་ལྟོ་རང་གིས་གཞན་བཟོད་མ་ཚུགས་པའི་སྡུག་བསྔལ་དེ་བྱིན་ད་པ་ཅིན་ལྟ་མ་གཞན་གྱིས་རང་ལུ་བྱིན་འོང་ཟེར། ད་ཨ་ནི་ཨིན་པས་ལགས་གཙོ་བོ་ཅིག། ད་གཅིག་ལས་མནོ་བསམ་བཏང་པ་ཅིན་ཏེ་ང་བཅས་ད་ཞི་བདེ་བདེ་སྐྱིད་ག་ར་དགོ་སྨོ་ལགས། དཔལ་དང་འབྱོར་པ་ག་ར་དགོ། ན་ཚ་ག་ནི་ཡང་མི་དགོ། ཚེ་དང་བསོད་ནམས་ག་ར་རྒྱས་དགོ། ཨིན་དེ་སྦེ་དེ་སྦེ་ཟེར་རུང་རང་གི་དམར་ཟས་དེ་བཏོན་ཏེ་ཡར་སོང་པ་ཅིན་དེ་གི་ཉེས་དམིགས་དེ་ག་ཅི་ཡོད་ཟེར་བ་ཅིན། ཤ་ཟ་ཡི་ལུས་ལ་ཡེ་ཤེས་ལྷ་མི་འཁོར། བྱིན་རླབས་དངོས་གྲུབ་རྟེན་འབྲེལ་ཕྲིན་ལས་མེད། ཤ་ཟ་ཡི་ལུས་ལ་གཞན་ཕན་མཛད་མི་འབྱུང་། ཕལ་ཆེར་ལྷ་ལུང་གཟུགས་ཀྱི་སྲིན་པོ་མཐོང་ཟེར། དེ་ད་ཅི་ད་ཞུ་ས་ཡང་ཨ་ནི་བཟུམ་སྦེ་ར་མས་ལགས། ཤ་ཟ་བ་ཅིན་ཏེ་དེ་ནི་དཀར་ཕྱོགས་སྐྱོང་བའི་ལྷ་དང་སྲུང་མ་དེ་ཚུ་གིས་རང་ལུ་སྤྱན་གྱིས་མི་གཟིགས། རང་ལུ་བྱིན་རླབས་དངོས་གྲུབ་དེ་ཚུ་མི་ཐོབ་ཟེར། དེ་ལས་ཏེ་ད་དེ་གིས་མི་ཐོབ། དེ་ལས་ཏེ་ཤ་ཟ་མི་མི་དེ་ལུ་ཏེ་དེ་ལས་ཏེ་ད་གཞན་ཕན་བྱང་ཆུབ་ཀྱི་སེམས་མེད་མི་ཟེར། ཨ་ནི་འབད་ནི་དེ་གིས་ལྷ་དང་ཀླུ་དེ་ཚུ་གིས་སྲིན་པོ་བཟུམ་སྦེ་མཐོང་མི་དེ་ག་ལས་ལྷའི་ཏེ་དངོས་གྲུབ་དང་ཀླུའི་དངོས་གྲུབ་དེ་ཚུ་ཐོབ་པའི་གི་ཐབས་མེད་ཟེར། ཏེ་དེ་ཚུ་ད་ང་གིས་གཏམ་རྒྱུད་ཅིག་ནང་ལས་འབད་དེ་སྦེ་ཞུ་རུང་ད་ང་བཅས་སྐྱབས་རྗེ་རྡོ་རྗེ་འཆང་གིས་གསུངས་མི་དེ་ར་ཨིན་ལགས། དཔེར་ན་ད་ནི་སེམས་ཅན་ལུ་སྙིང་རྗེ་ཡོད་མི་སྙིང་རྗེ་ཚད་ལྡན་ཡོད་མི་ཅིག་ཨིན་པ་ཅིན་ཏེ་དེ་ལས་རོ་ཁྱི་གནམ་མེད་ས་མེད་སྡུག་དྲགས་དེ་ཚུ་གིས་ཕར་ལས་སོ་བཏབ་ནི་སྦེ་ཧབ་སྟེ་འོང་སྟེ་འབད་དེ་སྦེ་ཞུ་རུང་ཏེ་རང་གི་རྩ་བར་ལྷོད་པའི་སྒང་ལས་ཏེ་དགའ་ཚོར་སྐྱེས་ཏེ་ཏེ་ད་སོ་མི་བཏབ་ཟེར། ཏེ་དེ་མེན་པ་ཅིན་ཏེ་དེ་བཟུམ་སྦེ་ར་དེ་ལས་ཏེ་ད་སྙིང་རྗེ་མེད་ཤ་དང་ཁྲག་ལུ་དགའ་མི་ཨིན་པ་ཅིན་ཏེ་དེ་ཚུ་གིས་ཐག་རིང་ས་ལས་འབད་བའི་སྒང་ལས་ཏེ་དྲིམ་འདི་ཁོང་གིས་ཚོར་ཏེ་ད་ཁོང་ཡང་ཟ་ནི་འདྲས་ཟེར་མནོ་བྱོག་པས་ཟེར་གྱི་ལོ་རྒྱུས་དེ་ཚུ་འདུག་པ་ལགས་སྨོ། ཏེ་ཨ་ནི་ཚུ་ལུ་མནོ་བསམ་བཏང་སྟེ་འབད་དེ་སྦེ་ཞུ་རུང་ཏེ་ད་ང་བཅས་ཀྱིས་དཀར་ཟས་འདི་བསྟེན་དགོཔ་མ་གཏོགས་དམར་ཟས་འདི་རྩ་ལས་བསྟེན་མི་བཏུབ་པས་ཟེར། ཏེ་རྒྱུ་མཚན་འདི་ལུ་བརྟེན་སྦེ་ཏེ་ད་ང་བཅས་ར་ཆ་ཁྱབ་ག་ར་གིས་ར་ཁྲུས་འདི་ཚུ་ག་ར་ཏེ་དཀར་ཟས་ཀྱི་ཐོག་ལུ་སྦེ་ཏེ་གཞན་ལུ་ཕན་རང་ལུ་ཕན་པའི་གི་ཐོག་ལུ་སྦེ་ཏེ་སྲུང་སྦེ་ཚུགས་པ་ཅིན་ལེགས་ཤོམ་འདུག་ཟེར། ཏེ་ད་དཀར་ཟས་བསྟེན་པ་ཅིན་བསྟེན་པའི་གི་ཁེ་ཕན་འདི་ག་ཅི་འདུག་ཟེར་བ་ཅིན་དཀར་ཟས་ནི་སངས་རྒྱས་གསུང་གི་བསྟན་པ་ཡིན། དཀར་ཟས་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན། དཀར་ཟས་ནི་འགྲོ་བ་ཡོངས་ཀྱི་འཕྲོད་བསྟེན་ཡིན། དཀར་ཟས་ནི་དུད་འགྲོ་རྣམས་ཀྱི་མགོན་སྐྱབས་ཡིན་ཟེར། ད་ཨ་ནི་སྦེ་གསུངས་བཞག་ནུག་ལགས། དཀར་ཟས་བསྟེན་མི་འདི་ཏེ་སངས་རྒྱས་ཀྱི་བསྟན་པ་སྲུང་མི་ཟེར་སླབ་རུང་དེ་ར་ཨིན་ཟེར། ཨིན་ཨིན་པས་པ་ཏེ་སྨོ་ལགས། ཏེ་ད་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་གོང་མ་འདི་ཚུ་ག་ར་གིས་ཤ་འདི་མ་བཏུབ་སྦེ་གསུངས་བཞག་ནུག། ཁོང་གིས་མ་བཏུབ་མི་འབད་མ་འབད་སྨ་རེ་ཉེས་པ་ཡོད་ཟེར་གསུངས་མི་འདི་ཏེ་རང་གིས་མ་འབད་བར་བཞག། ཁོང་གིས་ཅི་གསུང་བཀའ་བཞིན་སྒྲུབ་པ་ཅིན་ཏེ་སངས་རྒྱས་ཀྱི་བསྟན་པ་སྲུང་མི་ར་ཨིན་པས་མེན་ན་སྨོ་ལགས། དཀར་ཟས་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་ཟེར་མས་ལགས། ཏེ་དམར་ཟས་ཤ་ཁྲག་རུས་གསུམ་འདི་མ་ཟ་བ་ཅིན་གཞན་ལུ་འཚེ་བ་མིན་འདུག། གནོད་པ་མིན་འདུག། ཏེ་གཞན་ལུ་འཚེ་བ་དང་གནོད་པ་མ་འབད་བ་ཅིན་ཏེ་བྱམས་པ་དང་སྙིང་རྗེ་སྐྱེ་མི་འདི་ཏེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཨིན་པས། ཨ་ནི་འབད་ནི་འདི་དཀར་ཟས་བསྟེན་མི་འདི་ཏེ་བྱང་ཆུབ་སེམས་དཔའི་ཉམས་ལེན་འདི་ཨིན་པས་ལགས། དཀར་ཟས་ནི་འགྲོ་བ་ཡོངས་ཀྱི་འཕྲོད་བསྟེན་ཡིན་ཟེར་མས། དཀར་ཟས་འདི་ང་བཅས་འགྲོ་བ་ཡོངས་ག་ར་གི་འཕྲོད་བསྟེན་ཨིན་ཨིན་ཟེར་ཨིན་ཨིན་པས་པ་ཏེ་སྨོ་ཤིག་ལགས། ཤ་འདི་ཟ་བའི་སྒང་ལས་ཤ་ལས་བཏོན་པའི་གི་ནད་ཀྱི་ན་ཚ་ཏེ་ཤ་ལས་བཏོན་པའི་གི་དེ་ལས་ཏེ་ཉོན་མོངས་པ་འཕེལ་ནི། ཤ་ལས་བཏོན་པའི་གི་གཏི་མུག་རྒྱས་ནི། རང་གི་ཆོས་སྒྲུབ་མ་ཚུགས་ནི། དེ་ལས་ཏེ་རྒྱུ་བར་དོ་འགྱོ་ནི་ལ་སོགས་པ། དེ་ལས་ཏེ་དེ་དང་མཐུན་པའི་གི་དཀའ་ངལ་ལེ་ཤ་འོང་མས་པ། ཏེ་ད་ཤ་འདི་མ་ཟ་བ་ཅིན་ཏེ་དེ་གིས་ཏེ་འཕྲོད་བསྟེན་ལེགས་ཤོམ་འགྱོ། དེ་ལས་ཏེ་དྲན་པ་གསལ་རིག་པ་གསལ་ཉོན་མོངས་པ་མེད། ཆོས་སྒྲུབ་རུང་ག་ཅི་འབད་རུང་འབད་ཚུགས་པས། ཏེ་ད་ཅི་ལས་ཏེ་ད་དཀར་ཟས་བསྟེན་པ་ཅིན་ཏེ་ད་ཅི་ཡང་གོང་ལས་ཏེ་དམར་ཟས་བསྟེན་ཏེ་ཡར་སོང་པ་ཅིན་དམར་ཟས་བསྟེན་མི་འདི་ཚུ་དཀར་ཕྱོགས་སྐྱོང་བའི་ལྷ་དང་སྲུང་མ་འདི་ཚུ་གིས་ཞལ་མི་གཟིགས་ལོ། བྱིན་རླབས་མི་འཇུག་ལོ། དངོས་གྲུབ་མི་ཐོབ་ལོ། ཕྲིན་ལས་མེད་ལོ། རྟེན་འབྲེལ་མེད་ལོ། ནད་ན་ཚ་བྱུང་ལོ་ཟེར་འདུག་པ་ཏེ་སྨོ་ལགས། ད་ཨ་ནི་ད་མེན་པ་སྦེ་ཏེ་དེ་ལས་ལྡོག་སྟེ་དཀར་ཟས་བསྟེན་ཏེ་ཡར་སོང་པ་ཅིན་ཏེ་དཀར་ཕྱོགས་སྐྱོང་བའི་ལྷ་དང་སྲུང་མ་འདི་ཚུ་གིས་ཏེ་མགོན་སྐྱབས་མཛད་ནི་དང་དངོས་གྲུབ་ཕྲིན་ལས་འདི་ཚུ་ག་ར་ཐོབ་ནི་ཨིན་པས་པ་ལགས། དེ་བཟུམ་སྦེ་ ཏེ་ད་ལ་ཤ་ལས་བཏོན་པའི་གི་ཏེ་ནད་ན་ཚ་དེ་ཚུ་རང་གིས་མ་ཐོབ་པ་ཅིན་ཏེ་དེ་ལས་ཏེ་དེ་གིས་རང་ལུ་ཁེ་ཕན་ག་ཅི་འདུག་ལགས། དང་པ་ཅིག་ལུ་ན་མི་དགོ་པས། སྡུག་བསྔལ་མྱོང་མི་དགོ་པས། རང་གི་ན་ཚ་རང་གི་བཟའ་ཚང་ལུ་སྡུག་བསྔལ་སྐྱེ་མི་དགོ་པས། རང་གི་ཕམ་སྤུན་ཆ་ལུ་སྡུག་བསྔལ་སྐྱེ་མི་དགོ་པས་ལགས། དེ་ལས་ཏེ་ལྷག་པར་དུ་ཡང་ད་རེས་ནངས་པ་མང་ཤོས་ཀྱིས་ར་ཏེ་ད་འཕྲོད་བསྟེན་གཙོ་བོ་བསྟེན་ནི་ལུ་ཚོད་བསྲེ་དང་ཤིང་འབྲས་འབྲུ་སྣ་ལུ་བརྟེན་ཏེ་མེན་མེན་ན་ལགས། དེ་གིས་ཏེ་ལེགས་ཤོམ་གཟུགས་ལེགས་ཤོམ་འགྱོ་ཡི་ཟེར་རིག་པ་གསལ་དྲགས་འགྱོ། ཏེ་རང་གིས་ལཱ་ག་ཅི་འབད་རུང་འབད་ཚུགས་པའི་གི་ནུས་པ་འདུག། ཨ་ནི་འབད་ནི་དེ་གིས་འགྲོ་བ་ཡོངས་ཀྱི་འཕྲོད་བསྟེན་འདི་ཡང་ཨ་ནི་ཨིན་པས་ལགས། དཀར་ཟས་ནི་ཏེ་བདེ་འགྲོ་རྣམས་ཀྱི་ད་ཡང་སྐྱབས་མགོན་ནི་ཟེར་ཨིན་པས། ཨིན་པས་ལགས། ད་ང་བཅས་ཀྱིས་དེ་སྦེ་ར་ཞུ་ཡི། ཏེ་ང་བཅས་ཚོགས་པའི་མིང་འདི་ར་དུད་འགྲོ་རང་དབང་ཞི་བདེ་ཚོགས་ཆུང་ཟེར་ཡོད། ཨ་ནི་འབདཝ་ད་འགྲོ་བ་འདི་ཚུ་གི་སྐྱབས་མགོན་ཨིན་པའི་ཁུངས་འདི་ག་ཅི་སྨོ་ཟེར་བ་ཅིན་ཏེ་རོགས་སེམས་ཅན་ཚེ་ཐར་འདི་ཚུ་དང་འབད་མི་ཚུ་ཡང་གནམ་མེད་ས་མེད་བཀའ་དྲིན་ཆེ། ཏེ་ང་བཅས་ཀྱིས་ད་ཚེ་ཐར་དངོས་སུ་སྦེ་ཚེ་ཐར་བཏང་སྟེ་ལག་ལེན་འདི་ཚུ་ཏེ་འཐབ་མ་ཚུགས་ཏེ་འབད་དེ་འབད་ཟེར་ཞུ་རུང་ཏེ་ང་བཅས་ཀྱིས་དཀར་ཟས་སྤྱོད་བཅུག་དམར་ཟས་སྤང་བཅུག་པའི་སྒང་ལས་དཀར་ཟས་སྤྱོད་མི་ཉུང་མངམ་ད་ར་དམར་ཟས་སྤྱོད་མི་ཉུང་། དམར་ཟས་སྤྱོད་མི་ཉུངམ་ད་ར་ཉོ་མི་ཉུང་། ཉོ་མི་ཉུངམ་ད་ར་བཙོང་མི་ཉུང་། བཙོང་མི་ཉུངམ་ད་ར་དེ་ལས་བསད་མི་ཉུང་པ་དེ་སྨོ་ཤིག་ལགས། བསད་མི་ཉུངམ་ད་ར་སེམས་ཅན་དུད་འགྲོ་སེམས་ཅན་ཚུ་ཚེ་སྲོག་ཤོར་མི་དགོ། ཨ་ནི་འབད་ནི་དེ་གིས་ཏེ་ང་བཅས་ཁོང་གི་མགོན་སྐྱབས་ཨིན་ཟེར་མས་ལགས། ད་ཨ་ནི་འབདཝ་ད་ཏེ་ད་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ལས་དང་པོ་ཁྲུས་ཁོ་ར་གི་ཁུངས་དང་བསྟུན་རུང་དམར་ཟས་འདི་མི་བཏུབ་པས་ལགས། གཉིས་པ་ཆོས་དང་བསྟུན་ཏེ་འབད་དེ་འབད་ཟེར་ཞུ་རུང་དམར་ཟས་འདི་མི་བཏུབ་པས་ཟེར་ཞུ་ནི་ཨིན། གསུམ་པ་ཆོས་ལུ་མནོ་བསམ་མ་བཏང་པར་ཏེ་རང་གི་ཚེ་སྲོག་དང་རང་གི་འཕྲོད་བསྟེན་རང་གི་བདེ་ཐང་ལུ་མནོ་བསམ་བཏང་སྟེ་འབད་དེ་འབད་ཟེར་ཞུ་རུང་ཏེ་དཀར་ཟས་འདི་དམར་ཟས་འདི་མི་བཏུབ་པས་ཟེར། དེ་གི་ནང་ལས་འབྲུག་ཆོས་ལྡན་གྱི་རྒྱལ་ཁབ་ཀྱི་ཆོས་ལྡན་གྱི་རྒྱལ་ཁབ་ནང་གི་ཆོས་ཀྱི་རྒྱལ་པོ་དང་དེ་ལས་ཏེ་སངས་རྒྱས་སྐུ་དངོས་སྐྱབས་རྗེ་རྡོ་རྗེ་འཆང་གི་འབངས་དང་སློབ་མ་སྦེ་སྡོད་མི་འདི་ཚུ་གིས་འདི་དམར་ཟས་འདི་ཚུ་བཏོན་ཏེ་ཡར་སོང་པ་ཅིན་དེ་འདི་རྩ་ལས་མི་བཏུབ་ནི་ཨིན་པས་ཟེར། ཏེ་ད་ང་ར་གི་རྨོངས་འཆར་ཨིན་ཟེར་ཞུ་དོ་ལགས། ང་གིས་དེ་སྦེ་ཞུ་མི་འདི་ནཱ་བཀོད་ཚོགས་ནང་བཞུགས་མི་ཆ་ཁྱབ་ཀྱིས་མི་མཁྱེན་མི་བྱ་ཟེར་རྩ་ལས་མེན། ནཱ་གི་ཚུ་གིས་བཀའ་དྲིན་ཆེ་མཁྱེན། ཨིན་རུང་ར་ཨ་ནི་ཏེ་ད་ང་བཅས་ར་གི་སྡེ་ཚན་འདི་ཚུ་ནང་ལུ་ཏེ་གསལ་ཏེ་སྙན་སེང་ཕབ་ཚུགས་པ་ཅིན་ལེགས་ཤོམ་འདུག་ཟེར་མནོ་སྦེ། ཏེ་ཨ་ནི་ཏེ་ང་གིས་ནཱ་སྙན་སེང་ཕབ་དོ་ཟེར་ཞུ་དོ། ཏེ་ག་ར་གིས་ར་ལེགས་ཤོམ་སྦེ་གསན་སྦེ་ཏེ་ཕར་གསུང་གནང་ཟེར་མནོ་བའི་རེ་བ་ཡོད། ཏེ་ངེ་གི་སེམས་ཀྱི་གཏིང་ལས་ར་ཏེ་ཁྲུས་འབབ་ལུ་བཀྲ་ཤིས་བདེ་ལེགས་ཡོད། ཁྲུས་ཀྱི་ལྷ་ཡི་བདུད་རྩི་འདི་ཏེ་རང་གི་ལུས་ལུ་འཇུག་ཞིནམ་ལས་སྦེ་ཏེ་རང་གི་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་ནད་གདོན་འདི་ཚུ་ག་ར་ཞི་ཚུགས་པའི་གི་རེ་བ་དང་ལྷག་པར་དུ་ད་ལྟོ་འཛམ་གླིང་ནང་ལུ་ཏེ་སྟབས་མ་བདེཝ་ཐོན་སྡོད་པའི་གི་ནད་ཡམས་འདི་ཏེ་མགྱོགས་པ་ར་ཞི་ཚུགས་པའི་གི་རེ་བ་དང་སྨོན་ལམ་ཡོད། ག་ར་གིས་དེ་སྦེ་ར་ཐུགས་སྨོན་གནང་བཀའ་དྲིན་བསྐྱང་དགོ། ཁྲུས་འབབ་ལུ་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་དོ་ལགས།